འོ་ཡ། ད་མ་ལྷོད་ལྷོད་ཞིག་བཞུགས་ཤོག་ཨ། ང་ཚོ་དཔེ་ཁྲིད་འགོ་བཙུགས་ཀྱི་ཡིན། ད་ད་གིན་དེ་མཚམས་དེ་ནས་མར་གཟིགས་ཤོག་ཨ། ཤོག་གུ་གཉིས་པའི་ནང་དེ་སླེབས་འདུག་ག་ཤོག་གུ་གཉིས་པ། ད་འདི་ང་ཚོ་ད་གིན་དེ་ནས་མར་འགྲོ་གི་ཡིན་ད། ད་འདྲ་ཡིན་ད། ཕ་མའི་བཀའ་དྲིན་དངོས་གནས་ང་ཚོས་ཅིག་གསོ་དགོས་ཀྱི་ཡོད་རེད། མ་གསོ་བ་ཐབས་ཤེས་ཁོ་རང་ཡོད་མ་རེད། ཨ་ནི་ང་ཚོ་ད་སྐྱེ་བ་ཐོག་མ་མེད་པ་ནས་ཕ་མ་མང་པོ་ཞེ་པོ་ཅིག་གི་བཀའ་དྲིན་ང་ཚོས་གསོ་རྒྱུ་ལས་བསྡད་ཡོད་རེད། ཚེ་འདིའི་ཕ་མ་དེ་བཀའ་དྲིན་ད་ང་ཚོས་གསོ་རྒྱུ་ལས་བསྡད་ཡོད་རེད། ད་ང་ཚོའི་ཕ་མ་མང་པོ་ཅིག་གི་བཀའ་དྲིན་ད་རྩ་བ་ཉིད་ནས་ང་ཚོས་གསོ་ཐུབ་ཀྱི་ཡོད་མ། དཔེར་ན་སྐྱེ་བ་གཅིག་བླངས་སོང་ན་ཕ་མ་དེའི་བཀའ་དྲིན་གསོ་མ་ཐུབ་པ་ལས། ཡང་སྐྱེ་བ་གཅིག་བླངས་སོང་ན་ཕ་མ་དེའི་བཀའ་དྲིན་གསོ་མ་ཐུབ་པ་ལས། ད་གང་ལྟར་ང་ཚོ་སྐྱེ་བ་ག་ཚད་ཅིག་དང་ག་ཚད་ཅིག་བླངས་པ་ཆ་བཞག་ནས་ལས་ཕ་མའི་བཀའ་དྲིན་རྩ་བ་ཉིད་ནས་གསོ་མ་ཐུབ་པའི་གནས་ཚུལ་སྒང་ལ་འགྲོ་བསྡད་ཀྱི་འདུག་ག་ད་ང་ཚོས་ཕ་མའི་བཀའ་དྲིན་གསོ་ཡག་གི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་ཆོས་ཀྱི་ཐོག་ནས་ཕ་མའི་བཀའ་དྲིན་གསོ་ཐུབ་པ་བརྩི་ཡག་གི་བསམ་སྟངས་དེ་རེད། ཨ་ནི་ང་ཚོ་འདི་འདྲ་བྱེད་དགོས་ད། ཕ་མའི་ཡང་བཀའ་དྲིན་གསོ་ཡག་འདུག་ད་ང་ཚོའི་ཁྱིམ་ཚང་ནང་དུ་མི་ཡབ་སྲས་གསུམ་གྱི་སྐུ་འདྲ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་སྟོན་པ་བཀའ་དྲིན་ཅན་གྱི་འདྲ་སྐུ་དེ་འདྲ་ཡོད་མདོག་ཁ་པོ་རེད། ད་ག་ནང་བཞིན་གྱི་སྤྱན་རས་གཟིགས་ཀྱི་འདྲ་སྐུ་དེ་འདྲ་ཡོད་མདོག་ཁ་པོ་རེད་བ། དེ་འདྲའི་ཁ་ཐུག་ལ་སླེབས་ཡོང་དུས་ང་ཚོས་ཡི་གེ་སྤྱན་རས་གཟིགས་སྐུ་མདུན་དེ་ཡར་བཅར་བྱས། འོད་དཔག་མེད་དང་སྤྱན་རས་གཟིགས་སྐུ་མདུན་དེ་ཡར་བཅར་བྱས། ད་ང་རང་རང་ལ་ད་ཁ་སྟབས་རྩ་བ་ཉིད་ནས་ཡོད་མ་རེད། མི་ཐེབས་ཆག་ཆུང་ཆུང་སྒང་ལ་གཅིག་བླ་མ་བསྟེན་མྱོང་མེད་དུ་འཇོག་གྲྭ་ས་འགྲིམ་མྱོང་མེད་དུ་འཇོག་ད་དངོས་གནས་དཔེ་ཤེས་ཚད་དང་ཡོན་ཏན་གང་ཡང་མེད་དུ་འཇོག་གི་མི་དེ་ཡིན་ཏེ། ད་འོད་དཔག་མེད་དང་སྤྱན་རས་གཟིགས་ཁྱེད་རང་ལ་ཡང་ཐུགས་བྱམས་སྙིང་རྗེ་ཡོད་རེད། མཁྱེན་པའི་ཡོན་ཏན་ཡོད་རེད། རྩལ་གྲུབ་སྟངས་ཡོད་རེད། གང་ག་ཡོད་རེད། དེ་སོང་ཙང་ད་ཁྱེད་རང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ངའི་པཱ་ལགས་ཨ་མ་ལགས་ཤག་གཉིས་དེ་ཚོ་གང་ག་དམྱལ་བ་ལ་སྐྱེ་མ་དགོས་ཡ། ཡི་དྭགས་ལ་སྐྱེ་མ་དགོས་ཡ། ད་ལྟ་དཔེར་ན་ངའི་ཨ་མ་ལགས་པཱ་ལགས་ཨ་མ་ལགས་འདས་ཤིང་ནས་ལས་ཚེ་སྨད་དེ་གཅིག་མི་ཚེ་དོན་ལྡན་ཅིག་ཡང་གཅིག་དང་ཚེ་ལྷག་དོན་དང་ལྡན་པ་རེ་ཞིག་གི་སྟེང་ནས་སྐྱེ་བ་ཕྱི་མ་བོད་གངས་ཅན་གྱི་ལྗོངས་འདི་འདྲ་ཞིག་ལ་ཚུར་སྐྱེས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་གི་ཞབས་ཟིན། དེ་འདྲ་ཅིག་གི་ཐོག་ནས་ཆུང་གཞོན་ནུ་ཉིད་ནས་རྒྱལ་བའི་བསྟན་པ་སྒོར་ཞུགས་བྱས། ཨ་ནི་མ་འོངས་པ་ན་དངོས་གནས་དཔེ་བསྟན་པ་དང་འགྲོ་བ་ལ་ཡ་དཔེ་ཉི་མ་ཤར་བ་ནང་བཞིན་གྱི་མིག་ལྟོས་ཕེབས་པ་བྱས་ནས་དོན་དག་སྟེར་ཐུབ་མཁན་ཞིག་ཡོང་བ་ཤོག་ཟེར་ནས། འོ་ད་དེ་ཚོ་ང་ཚོ་སྨོན་ལམ་རྒྱག་དེ་དེ་རེད། དེ་སོང་ད་འོད་དཔག་མེད་དང་སྤྱན་རས་གཟིགས་སྐུ་མཁྱེན་ཞེས་ནས་ལབ་ཡག་དེ་རྒྱུ་མཚན་དེ་རེད་ད། འོད་དཔག་མེད་དང་སྤྱན་རས་གཟིགས་སྐུ་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཞེས། ད་འདིའི་དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཟེར་ཡག་གི་དམིགས་ཡུལ་འདི་སུ་ཆགས་བསྡད་ཀྱི་ཡོད་ཟེར་ན་ང་ཚོའི་ཨ་མ་དེ་རེད་ད། ཚེ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཚེ་འདིའི་གསོ་མཁན་གྱི་ཨ་མ་དེ་བྱས། པ་ཕ་དེ་བྱས། ཨ་ནི་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་བསམ་བློ་བཏང་སོང་ད་སེམས་ཅན་ཐམས་ཅད་ང་ཚོའི་པ་ཕ་དང་ང་ཚོའི་ཨ་མ་ཆགས་བསྡད་ཀྱི་རེད། ཚེ་འདིའི་པ་ཕ་དང་ཨ་མ་མ་རེད་དེ་སྐྱེ་བ་སྔ་མའི་པ་ཕ་དང་ཨ་མ་ཆགས་བསྡད་ཀྱི། སྐྱེ་བ་ཕྱི་མ་ཕན་ཆད་ལ་པ་ཕ་དང་ཨ་མ་བྱེད་པར་འགྱུར་བ་ཆགས་བསྡད་ཀྱི་རེད། དེ་སོང་ད་གང་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་རེད་པ། ད་དེའི་བཀའ་དྲིན་དེ་གསོ་ཐུབ་པ་ཅིག་ཡོང་གི་ཤོག་ཞེས་བྱས། ཨ་ནི་མདོར་བསྡུས་ནས་བཤད་སོང་ན་ངའི་པ་ཕ་དེ་དང་ངའི་ཨ་མ་དེ་ངས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་བགྲོད་ཐུབ་པ་ཅིག་ཡོང་གི་ཤོག་ཞེས་བྱས། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཟེར། རྒྱུ་མཚན་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་ད། ད་འདི་ནས་འདིའི་ཚིགས་བཅད་གཉིས་པ་དེ་ད། ཟླ་ངོ་10་ཡི་བར་དུ་ལུས་ལ་བཟུང་། བཙས་ནས་ཉིན་མཚན་ཤ་ཡི་དྲོད་ལ་སྦྱར་བྱས། ད་འདི་ཟླ་ངོ་10་ཟེར་ཡ་དོ། ཟླ་ངོ་10་ཟེར་ཡ་འདི་ཟླ་བ་10་ཏག་ཏག་ཁོག་པ་ནང་ལ་ཉར་བ་རེད་ཟེར་འདི་ཟེར་གྱི་ཡོད་མ་རེད་ད། ཟླ་བ་9་དང་ཉི་མ་10་ཟེར་གྱི་ཡོད། ཟླ་དགུ་ངོ་10་ཟེར་ཡ་རེད། ཟླ་ངོ་10་ཟེར་ལབ་ཡོང་དུས་ད་ང་ཚོ་འདི་གོ་བ་ནོར་བྱས་ཟླ་བ་10་ཏག་ཏག་ཁོག་པ་ནང་ལ་ཉར་བ་རེད་ཟེར་ནས་དེ་འདྲ་ཟེར་གྱི་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་མ་ལགས་ཀྱི་ཅིག་ཁོག་པ་ནང་ལ་ཚུར་ཅིག་འཁོར་བསྡད་པའི་ཁ་ཐུག་ལ་ཡང་ཚུར་ལྷུམས་སུ་ཞུགས་ཏེ། ང་ཚོས་ཞལ་བཟོ་བྱས་ན་ཨ་ནི་ལྷུམས་སུ་ཞུགས་པ་ཟེར་སྐད་ཀྱི་རེད་པ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཕལ་སྐད་ཀྱི་བཟོ་ཞིག་གི་ཐོག་ནས་ཕར་བཤད་པ་ཡིན་ན་ཨ་མ་ལགས་ཁོག་པ་ནང་ལ་འཁོར་བ་རེད་ཟེར་འོ་ད་སྐད་ཆ་དེ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་པོ་ནས་མི་ཕལ་པ་དང་འདྲ་གི་མེད་ཟེར་ནས་ལབ་ཡག་གི་རྩིས་དེ་ལ་ཡང་ཨ་མའི་ཁོག་པ་ནང་ལ་ག་ཚད་བསྡད་པ་ཟེར་ན་ལོ་གཅིག་ཏག་ཏག་བཞུགས་པ་རེད། ལོ་སྔོན་མ་འདི་ས་ག་ཟླ་ཚེས་པ་15་ཉིན་ཀ་ཚུར་ལྷུམས་སུ་ཞུགས། ལོ་རྗེས་མ་འདི་ས་ག་ཟླ་ཚེས་པ་15་ཉིན་ཀ་མར་འཁྲུངས་གནང་བ་རེད། དེ་ལྟར་ང་ཚོ་ས་ག་ཟླ་ཚེས་པ་15་འདི་ད་མ་གཞི་འདི་ཕུར་བུ་ཀླུ་སྒྲུབ་རྒྱ་མཚོ་ཟེར་ཡ་འདི་ད་དེ་འདྲ་གི་ཐོག་ནས་རྩིས་ཀྱི་ཐོག་ལ་ཡང་གྲངས་ཀ་རྒྱག་སྟངས་ཕྲན་བུ་མི་འདྲ་བ་ཡོད་རེད། མཁས་པ་མང་པོའི་བཞེད་ཚུལ་འདྲ་མི་འདྲ་ཡོད་རེད་དེ། ད་ང་ཚོ་ཡོངས་གྲགས་དབང་དུ་བྱས་ནས་བཤད་སོང་ན་ས་ག་ཟླ་ཚེས་པ་15་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་ཆགས་བསྡད་རེད་ཟེར་གོ། རྒྱུ་མཚན་དེ་དེ་རེད་ད། ཨ་མའི་ཁོག་པ་ནང་ལ་ཚུར་འཁོར་བའི་དུས་ཆེན་དེ་བྱས། མར་སྐུ་བལྟམས་པའི་དུས་ཆེན་དེ་བྱས། ད་ང་ཚོ་སྐུ་བལྟམས་པ་ཟེར་ན་ཞལ་ཞུས་པ་རེད་བ། ང་ཚོ་ཕལ་སྐད་རྒྱབ་ནས་མར་སྐྱེས་པའི་ཉིན་དཀར་དེ་བྱས། ད་ང་ཚོ་མི་ཕལ་པ་ཡིན་ན་ཨ་མའི་ཁོག་པ་ནང་ལ་ཡང་ཟླ་བ་9་བསྡད་ཚར་སོང་ཨ་ནི་སྐྱེ་མཐའ་ཤར་དགོས་རེད། ཟླ་བ་9་ནས་སྐྱེ་མཐའ་ཤར་བ་རེད། ཟླ་བ་9་དང་ཉི་མ་10། ཟླ་དགུ་ངོ་10་ཟེར། ཟླ་ངོ་10་ཟེར་འོ་དེ་ད། ཟླ་བ་རྐྱང་རྐྱང་གཅིག་གི་ཧྲིལ་པོ་10་ཟེར་གྱི་ཡོད་མ་རེད། ཟླ་བ་9་དང་ཉི་མ་10། ཟླ་ངོ་10་ཟེར་འོ་དེ་དེ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་ལགས་ཀྱི་ཁོག་པའི་ནང་ལ་ཡ་ལོ་གཅིག་ཏག་ཏག་ལོ་སྔོན་མ་འདི་ས་ག་ཟླ་ཚེས་པ་15་ཉིན་ཀ་ཨ་མའི་ལྷུམས་སུ་འཁོར། ཨ་མའི་ལྷུམས་སུ་ཞུགས། ཨ་ནི་ལོ་རྗེས་མ་གི་ས་ག་ཟླ་ཚེས་པ་15་ཉིན་ཀ་མར་འཁྲུངས་གནང་བ་རེད་བ། དེ་སོང་ས་ག་ཟླ་ཚེས་པ་15་དེ་ཕྱོགས་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྷུམས་སུ་ཞུགས་པའི་དུས་ཆེན་ཆགས་བསྡད་ཀྱི་རེད། ཨ་མའི་ཁོག་པ་ནང་ལ་འཁོར་བའི་དུས་ཆེན་བྱས། ཕྱོགས་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་འཁྲུངས་པའི་དུས་ཆེན་ཆགས་བསྡད་ཀྱི་རེད། ཕྱོགས་གཅིག་ནས་ཡང་མ་འོངས་པ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཁ་ཐུག་ཐོག་ལ་ཡང་ས་ག་ཟླ་ཚེས་པ་15་ཆགས་བསྡད་ཡོད་རེད། དགུང་ལོ་35། དགུང་ལོ་35་འགྲོ་བའི་ལོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད། དེའི་ལོ་དེ་དུས་ཚོད་དང་ཟླ་བ་རུ་བྱས་སོང་ན་བོད་ཟླ་བཞི་པའི་ཚེས་པ་15། ས་ག་ཟླ་ཚེས་པ་15་ཆགས་བསྡད་ཡོད་རེད། འོ་ད་འདི་སོང་ཙང་ང་ཚོ་བྱས་ན་མི་ཕལ་པ་ཡིན་ན་ཨ་མའི་ཁོག་པ་ནང་ལ་ད་ལྟ་འཁོར་མི་འདུག་དོ་ཨ་འདྲས་ཞིག་གདའ། ཨ་ལས་ཨང་དང་པོ་ལ་ཡང་སྐྱེ་བ་སྔ་མའི་མི་དེ་ཤི་བ་རེད་བ། སྐྱེ་བ་སྔ་མའི་མི་དེ་ཤི་འགྲོ་དུས་དུའང་ལུས་པོ་འདི་ང་ཚོས་གཅིག་བྱས་ན་ནི་བྱ་གཏོར་བྱེད་ཀྱི་རེད། གཅིག་བྱས་ན་ནི་མེ་སྲེག་བཏང་ཞུགས་རེད། གཅིག་བྱས་ན་ཆུ་ལ་གཡུག་ཞུགས་རེད། ད་ང་ཚོ་བོད་པ་སོང་ཙང་ཡག་ཤོས་ནང་གི་ཡག་ཤོས་འདི་ག་རེ་ཆགས་འདུག་ཟེར་ན་བྱ་གཏོར་ཅིག་ཆགས་འདུག་རེད། དེ་ཚོའི་བར་དུ་ལ་ཡང་ལུས་ཀྱི་ཐོག་ནས་དམིགས་བསལ་སྦྱིན་པ་ཟེར་མཁན་བཏང་ཐུབ་ཀྱི་ཡོད་མ་རེད། ལུས་ཀྱི་ཐོག་ནས་སྦྱིན་པ་གཏང་རྒྱུ་ཕར་བཞག་ནས་ང་ཚོ་སྒོ་རྩར་ཕིང་ཙག་ལ་ཐུག་བསྡད་པའི་ཁ་ཐུག་དེ་སེམས་ནང་ལ་ཅིག་སྐྱེས་ཡིན་ཅེས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཡང་ང་མར་ཤི་ཚར་སོང་ན་ངའི་ཅིག་པགས་པ་རེད། ཤ་རེད། ཁྲག་རེད། རུས་པ་རེད། འདི་གས་གང་ག་ང་ཚོའི་ཡ་དུད་འགྲོའི་སྒང་ལ་ཡོད་དེ་ཡོད་གི་བྱ་རྒོད་འདི་གས་ལ་ཕར་ལྟོ་ཆས་ཐེངས་མ་གཅིག་སྦྱིན་པ་ཐེངས་མ་གཅིག་བཏང་བཞག་ན། ང་ཚོས་ཡིན་གཅིག་མིན་གཅིག་གི་བྱ་གཏོར་བྱས་རྗེས་རྒོད་ལ་སྟེར་ཡག་འདི་ལུས་པོ་སྦྱིན་པ་གཏང་གི་ཡོད་ཟེར་སྐད་ཆ་དེ་རེད་ད། ཨ་ནི་ལྟོ་གོས་སྒང་ལ་མར་ང་ཚོས་འདྲེ་རྒྱབ་བྱས་ཁྲམ་མར་རྒྱབ་བྱས་སྡོད་ཡག་འདི་ཕ་མ་སྤུན་ཀྱག་ལ་ཤ་ཚ་མེད་པ་དང་གྲོགས་ཉེ་ལ་ཤ་ཚ་མེད་པ་བྱས་རྗེས་ལྟོ་གོས་སྒང་ལ་མར་འདྲེ་རྒྱབ་ཀྱི་ཟེར་སྐད་ཆ་དེ་མ་རེད་ད། ང་ཚོ་ལྟོ་གོས་སྒང་ལ་མར་འདྲེ་རྒྱབ་བྱས་ལྷེབ་ཙེ་ལྷེབ་ཙེ་བཟོས་བྱས་ཆུང་ཆུང་བཟོ་ཡག་འདི་བྱ་རྒོད་ཀྱི་ཟ་དུས་ཟ་བདེ་པོ་ཡོང་ཡག་གི་ཐབས་ཤེས་ལ་ཡ། ཨ་ནི་ང་ཚོ་ཆུང་ཆུང་མར་ཧྲུག་ཧྲུག་བཟོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་གྲོངས་ཚར་བ་དེ་ལ་ང་ཚོས་ཤ་ཚ་མེད་པ་དང་བརྩེ་དུང་མེད་པའི་སྟེང་ནས་ཨ་ནི་ང་ཚོ་ལྟོ་གོས་སྒང་ལ་མར་འདྲེ་རྒྱབ་བྱས་གང་བྱུང་མང་བྱུང་བྱས་སྡོད་ཡག་སོང་ན་དེ་འདྲའི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ང་ཚོ་གཉེན་གྱི་མི་དེ་མར་ཤི་འགྲོ་བའི་ཁ་ཐུག་དེ་ག་རེ་བྱས་རེད་ཟེར་ན་ལུས་པོ་དེ་བྱ་གཏོར་བྱས་བཞག་གི་ཡོད་རེད། ད་ང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་བྱ་གཏོར་བྱེད་ཡག་དེ་ཡག་ཤོས་ནང་གི་ཡག་ཤོས་དེ། སྔ་མ་སྐྱབས་རྗེ་གསེར་ཀོང་རྡོ་རྗེ་འཆང་ཟེར་ནས་དགའ་ལྡན་གྱི་བླ་མ་རྩ་ཆེན་པོ་དེ། ད་འོལ་ཁ་ལ་ཡ་རྗེ་རིན་པོ་ཆེའི་ཞལ་གཟིགས་ནས། ལམ་རིམ་ཆེན་མོ་དང་ལེགས་བཤད་སྙིང་པོ་ལ་སོགས་པ་དེ་ཚོ་གང་ག་རྗེ་རིན་པོ་ཆེའི་སྐུ་མདུན་ནས་མར་གསན་སྡོད་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་དེས་མ་འོངས་པ་ན་དགོངས་པ་རྫོགས་བསྡད་པའི་ཁ་ཐུག་ལ་ཁོ་རང་གི་ཞལ་མཇལ་ལ་ཡ་ང་མ་འོངས་པ་ན་གྲོངས་ཡག་སོགས་དང་འདྲ་བྱས་སོང་ན། མཆོད་རྟེན་བཞེངས་ཡག་སོགས་དང་གདུང་རྟེན་བཞེངས་ཡག་སོགས་ལ་རྩ་བ་ཉིད་ནས་མ་བྱེད། ཡིན་གཅིག་མིན་གཅིག་གི་བྱ་གཏོར་བྱས་ཤོག་རོགས་བྱེད་བྱས་བྱས་ད་བྱ་གཏོར་བྱེད་ཡག་ག་ལ་ཕར་བཏང་བ་རེད། དེ་སོང་ད་ང་ཚོས་བྱ་གཏོར་བྱེད་ཡག་དེ་ལུས་དེ་ཨ་ནི་སེམས་ཅན་ལ་ཡང་སྦྱིན་པ་བཏང་ཡག་གི་གནས་སྟངས་གཅིག་གི་སྟེང་ནས་དེ་བྱས་སོང་ང་། ད་ལུས་དེ་བྱ་གཏོར་བྱས་བྱས་ཕར་གཏོར་ཚར་ཏེ་མེད་པ་བཟོས་ཚར་སོང་ང་། ད་ང་ཚོ་ག་རེ་བསྡད་ཤོར་རེད་ཟེར་ལབ་དུས་དང་རྣམ་ཤེས་དེ་བསྡད་ཤོར་དང་སེམས་དེ་བསྡད་ཤོར་རེད། ད་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་སུ་འགྲོ་གི་ཡོད་རེད་ཟེར་ལབ་དུས་དང་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་སེམས་དེ་འགྲོ་བསྡད་ཀྱི་ཡོད་རེད། ད་སེམས་དེ་ག་རེ་བྱེད་ག་འགྲོ་གི་རེད་ཟེར་ལབ་དུས་དང་སེམས་དེ་སྐྱེ་བ་ཕྱི་མའི་བར་སྲིད་བཙལ་ག་འགྲོ་གི་རེད། ད་དེ་རིང་མར་ཤི་བ་ཡིན་ན་གཅིག་བྱས་ན་ནི་དོ་དགོང་དུ་བ་སྐྱེ་བ་ལེན་གི་རེད། གཅིག་བྱས་ན་ནི་ཉི་མ་7་ནང་ལ་སྐྱེ་བ་ལེན་གི་རེད། གཅིག་བྱས་ན་ནི་ཉི་མ་10་དུ་བ་སྐྱེ་བ་ལེན། གང་ལྟར་ཞག་49་ནང་ཚུན་ཆད་དུ་སྐྱེ་བ་100%་ཐམ་པ་ལེན་འགྲོ་གི་ཡོད་རེད། སྐྱེ་བ་མ་ལེན་པ་སྡོད་མཁན་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཡག་ག་ཡིན་ནའི་ལས་ཡག་ག་སྐྱེ་འགྲོ་གི། སྡུག་པ་ཡིན་ནའི་ལས་སྡུག་པ་སྐྱེ་དགོས་རེད། དཔེར་ན་དམྱལ་བ་ལ་སྐྱེ་མཁན་ཡིན་ནའི་ལས་49་ནང་ཚུན་ཆད་ལ་དམྱལ་བ་ལ་སྐྱེ་འགྲོ་གི་ཡོད་རེད། ཨ་ནི་ཡང་མི་ལུས་ཀྱི་སོ་དང་དེ་འདྲ་ལ་ཡང་ལེན་འགྲོ་ཡག་སོ་དང་དེ་འདྲ་ཡིན་པ་ནི་ལས་49་ནང་ཚུན་ཆད་ལ་ཡང་སྐྱེ་བ་ཁ་ཐུག་བླངས་ཕྱིན་པས་མ་གཏོགས་ད་སྡོད་མཁན་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་དཔེ་ཆ་ངོ་ཤེས་པ་བྱེད་ཤོག་འོ་དེ་ད། དེ་རིང་ཁ་སང་ཡང་གཅིག་གཅིག་གི་པ་ཕ་གཤགས་མཁན་དེ་བསྡད་ཤག་མ་མ་མ་གི་ཨ་མ་གཤགས་མཁན་དེ་བསྡད་ཤག་ཨ་ནི་ང་དངུལ་ཁྱེར་ཤོག་ངས་ཡར་སྐྱེལ་དགོས་ཟེར་མཁན་དེ་འདྲ་ཡོད་རེད། དེ་ཚོ་ཡིད་ཆེས་བྱེད་ཡག་ཡོད་མ་རེད། ད་གང་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ལ་ཡང་ཡིན་གཅིག་མིན་གཅིག་གི་49་ཟིན་དགོས་ཡ་རྒྱུ་མཚན་དེ་དེ་རེད། 49་ཕན་ཆད་ནས་ཟིན་གི་མ་རེད། འོ་རྒྱུ་མཚན་དེ་རེད། ད་ང་ཚོ་གྲྭ་པ་དང་ཨ་ནེ་ཡིན་པ་ཆ་མཚོན་པ་ཡིན་ན་བདུན་ཚིགས་ཟིན་གི་མ་རེད། བདུན་ཚིགས་ཟིན་མ་དགོས་ཞེས་བྱས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞལ་དྲོན་མོ་རང་ནས་གསུངས་ཤོག་རེད། ག་རེ་རེད་ཟེར་ན་འདི་དང་འདོད་ཚུལ་སྤུ་རུ་ལ་ཡང་སྡོམ་པ་གཙང་མ་ཡག་པོ་ཅིག་གསུངས་དུས་ད་དེ་ཤུགས་རྒྱག་གི་ཡོད་རེད། ད་ང་ཚོ་མི་ནག་ཡིན་ན་འདོད་ཚུལ་སྤུ་རུ་ལ་ཡང་དགེ་བསྙེན་གྱི་སྡོམ་པའི་གསུངས་དུས་ད་དགེ་ཚུལ་གྱི་སྡོམ་པའི་གསུངས་དུས་ག་གེ་ཅིག་གསུངས་ཤོག་མ་གསུངས་མེད་ཙང་ད་རིས་ཚང་སོང་ན་དེའི་གཞུག་གུ་དེ་ཅིག་ཤུགས་རྒྱག་ཉེར་གཅིག་ལ་ཡང་སྟོན་དང་པོ་གཉིས་པ་གསུམ་པ་བཞི་པ་བྱས་49་བྱས། གཞུག་གུ་ལོ་གཅིག་འགྲོ་འདོད་པའི་ཁ་ཐུག་ལས་ལོ་མཆོད་རེ་བྱས་རྗེས་ང་ཚོས་ཅིག་ཆོ་གའི་སོགས་བཏང་གི་འདུག་ཡ་དེ། འོ་ཤུགས་རྒྱག་ཉེར་གཅིག་ལ་རེ་བ་རྒྱབ་ཅིག་འདུག་བྱེད་རིགས་ཡོད་རེད་བ། ད་ཁོ་བར་སྲིད་དེ་རྣམ་ཤེས་དེ་ད་སྐྱེ་བ་འཚོལ་ག་འགྲོ་གི་ཡོད་རེད། ད་སྐྱེ་བ་འཚོལ་ག་འགྲོ་སྟངས་དེ་ཁོ་རང་གི་ངོས་ནས་བསམ་བློ་བཏང་དུས་ད་ག་ས་ག་ལ་སྐྱེ་བ་འཚོལ་ག་འགྲོ་གི་ཡོད་པའི་བཟོ་ཞིག་ཡོད་རེད་དེ། གཙོ་བོ་གཙོ་བོ་ཕ་གི་ལུང་པའི་ཁ་ཕྱོགས་དང་དེ་འདྲས་དེད་དུས་ཡ་དེ་ཁོ་རའི་ལས་ཀྱིས་དེད་འགྲོ་གི་ཡོད་རེད་ད། དཔེར་ན་དཔེ་རེ་ཅིག་ཆ་མཚོན་ན་ཟེར་གྱི་ཡོད་རེད་ད། དེ་རིང་དེ་འདྲས་མི་ཤི་བ་ཆ་བཞག་མི་དེ་རྒྱ་ནག་ལ་མར་སྐྱེ་མཁན་ཅིག་ཡིན་པ་ཆ་བཞག་ན། ཡང་མིན་ན་རྒྱ་གར་དུ་བ་ཕར་སྐྱེས་དེ་ཡིན་ན། ཡང་མིན་ན་མོ་ཨ་མདོ་རྔོག་ཏུ་བ་སྐྱེས་དེ་ཡིན་ན། ཡང་མིན་ན་ཕར་མགོ་སེར་ལུང་པ་དུ་བ་ཕར་ཨ་མི་རི་ཀ་དུ་བ་ཕར་སྐྱེས་དེ་ཡིན་སུ་ཞིག་ཡིན་ན། ད་ཁོ་ཤི་དེ་ཡོད་གི་ལུས་པོ་དེ་དེ་འདྲ་དེ་བསྡད་ཤོར་རེད་པ། ཁོའི་རྣམ་ཤེས་དེ་བྱ་སྒྲོ་རླུང་གིས་ཁྱེར་བ་ནང་བཞིན་རྒྱུག་འགྲོ་གི་ཡོད་རེད། ཁོ་རའི་ངོས་ནས་བྱས་ན་ད་ཅི་ང་སྐྱེ་བ་ཅིག་རྙེད་རོགས་བྱས་ན་བསམ་བྱས་རྗེས་རྒྱུག་འགྲོ་གི་ཡོད་རེད། ད་ཁ་ཕྱོགས་དེ་ཁྲིད་འགྲོ་ཡ་དེ་ལས་ཀྱིས་དེད་བྱས་ཁོ་རའི་སྐྱེ་བ་ལེན་དགོས་དེ་ཏག་ཏག་དེད་འགྲོ་གི་རེད། གཞན་དག་ལ་ཅེས་འགྲོ་གི་མ་རེད། ཅེས་འགྲོ་གི་མ་རེད། ཁོ་མགོ་ཐོག་ཐོག་ཡོང་མ་རེད། བར་དོ་བ་དེ་ག་འདྲས་ཤོར་རེད་ཟེར་ལབ་དུས་ད་ཤི་ཚར་ནས་སྐྱེ་བ་མ་ལེན་པའི་བར་དོ་ལ་བར་དོ་བ་དེ་རི་ལས་མཐོ་གི་མ་རེད། ས་ལས་མཐོ་གི་མ་རེད། རི་དང་རྡོ་དང་ས་དང་དེ་ཚོ་གང་ག་ཁ་ཐུག་ཁོ་ར་གཏད་འབིགས་བཏང་བྱས་ཁ་ཐུག་ཁོ་ར་འཛུལ་འགྲོ་གི་ཡོད་རེད། ད་ལྟ་དེ་ནས་ཤི་ཚར་བས་ན་སྐད་ཅིག་དེ་ཉིད་ལ་མར་སླེབས་ཚར་བས་རྒྱ་ནག་དང་དོ་བ་ཐག་རིང་པོ་ག་འདྲ་ཅིག་ལ་ལེ་དབར་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཆོད་དེ་ནས་ཁོ་སྐད་ཅིག་དེ་ཉིད་ལ་ཕར་སླེབས་ཚར་ཞིག་ཕར་སླེབས་དགོས་ཡ་དེ་ག་འདྲ་ཅིག་གི་ཐོག་ནས་ཆགས་འགྲོ་གི་ཟེར་ན་ཁོ་རའི་ལས་ཀྱི་སྟོབས་ཀྱིས་དེད་བྱས་ལས་ཀྱི་ཁ་ཐུག་དེ་དེ་སྐྱེལ་ཤུགས་ཡོད་རེད། འདུག་སེ་བྱས་སྐྱེ་བ་ལེན་ག་འགྲོ་བསྡད་ཀྱི་ཡོད། སྡོད་ཡག་གི་གོ་སྐབས་རྩ་བ་ཉིད་ནས་ཡོད་མ། ད་ད་དུང་བསྡད་ཤག་ཟེར་ཏེ་ད་ག་བཤད་བསྡད་ཀྱི་ཡོད་ནི་མ་གཏོགས་གཅིག་གི་ཁོ་སྡོད་སྙིང་འདོད་དུས་ནས་ལས་སྡོད་ཡག་གོ་སྐབས་རྩ་བ་ཉིད་ནས་ཡོད་མ། ལས་ཀྱི་ཁ་ཐུག་ཁོ་ར་སྐྱེ་བ་ལེན་ཡག་དེད་འགྲོ་གི་ཡོད་རེད། དུས་ཚོད་པུ་རུ་ལ་ཡང་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ཤོད་དེ་འདྲ་ཡིན་ན་ཧ་ལམ་ད་ལྟ་ཤི་སོང་ན་ཁྱུག་ཙམ་ཞིག་བར་དོ་འགྲིམ། ཨ་ནི་ཁ་ཐུག་དེ་ཕལ་ཆེར་སྐར་མ་གཅིག་གཉིས་ཤིག་བར་དོ་འགྲིམ། ད་ག་ཁ་ཐུག་དེ་ག་དམྱལ་བ་ལ་ཁ་ཐུག་སྐྱེས་འགྲོ་གི་ཡོད་རེད། ད་ཡང་ཡག་པོ་ཤུགས་ཆེན་པོ་ཞེ་པོ་བྱེད་ཐུབ་དུས་ཡིན་ན་དཔེར་ན་དུས་ཚོད་པུ་རུ་ལ་ཡང་ཡག་པོ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་དུས་ཡིན་ན་ད་ལྟ་ཤི་དེ་ནས་སྐར་མ་གཉིས་གསུམ་ཕྱིན་ནས་ཨ་ནི་ཁ་ཐུག་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་དགོས་རེད་པས། མི་ཡུལ་ལ་སྐྱེ་དགོས་རེད་པས། ག་པར་སྐྱེ་དགོས་རེད། ཁ་ཐུག་སྐྱེ་འགྲོ། དེ་རྒྱུན་རིང་པོ་ཞིག་ད་འགྲིམ་དགོས་མ་རེད་བར་དོ། ད་ ད་ད་ལྟ་བར་དོ་རྒྱུན་རིང་པོ་འགྲིམ་མཁན་དེ་ཞག་49་སྤུན་དུ་ནང་ཚུན་ཆད་བར་དོ་འགྲིམ་མཁན་དེ་ག་རེ་ཆགས་འདུག་ཟེར་ན་ད་ང་ཚོའི་འཕྲལ་གྱི་དེ་རེད། སྡུག་པོ་ཞེ་པོ་དེ་འདྲ་དཔེ་སྡུག་ཅག་ཞེ་པོ་དེ་འདྲ་བླ་མ་བཀྲོངས་ཡག་སོགས་ལ་སྡུག་ཅག་སྡུག་ཅག་འདྲ་བྱས་ཤིག་མེད་པ་བྱས། ཡག་པོ་ཞེ་པོ་དེ་འདྲ་ཡང་དཔེ་སྤུས་དག་པོ་ཞེ་པོ་དེ་འདྲ་བྱེད་ཐུབ་དེ་མེད་པ་བྱས། ད་དེའི་བར་ཐག་ལ་དེ་དཀར་ནག་འདྲེས་མ་བྱས་བྱས་ཡག་པོ་ཏིག་ཙི་བྱས་ཞུ་བ་བྱས། སྡུག་ཅག་ཏིག་ཙི་བྱས་ཞུ་བ་བྱས་རྒྱུ་དེ་འདྲས་ཀྱི་ད་ཕལ་ཆེར་མི་མང་ཆེ་ཞིག་དེ་ན་བསྡད་ཡོད་རེད། འོ་དེའི་གྲས་ཀྱི་དེ་ད་49 49་རིང་ད་རེད་ད། རིང་ད་རེད། རིང་ཤོས་ལ་49། སྤྱིར་བཏང་49་བར་དུ་སྡོད་མཁན་ཧ་ལམ་ཡོད་མ་རེད། ད་ཉི་མ་17 18 15 བདུན་ཕྲག་གཅིག་དེ་ན་ནས་སྐྱེ་འགྲོ་གི། ད་ང་ཚོས་49་དེ་ག་རེ་ཟེར་དུས་གལ་སྲིད་49་བར་དུ་བསྡད་པ་ཡིན་ན་ཟེར་བྱས་བྱས་ཨ་ནི་ང་ཚོ་བོད་པས་49་ཟིན་གྱི་ཡོད་རེད། འདི་ད་ག་བོད་པའི་ལུགས་སྲོལ་རེད་ཟེར་གྱི་ཡོད་མ་རེད། འདི་ང་ཚོ་ཆོས་ཀྱི་ནང་ནས་མར་ལེན་གྱི་ཡོད་རེད་ད། འདི་བོད་པའི་ལུགས་སྲོལ་རེད། བོད་པའི་གཅིག་གོམས་སྲོལ་རེད། དེ་འདྲའི་གི་ཐོག་ནས་སླེབས་བསྡད་ཀྱི་རེད། དེ་ཟེར་གྱི་ལུགས་སྲོལ་ཟེར་དེ་ཆོ་ཡོད་མ་རེད། ཆོ་ཡོད་ནའི་མེད་ནའི་སྔ་མོའི་མིས་འདུག་བྱེད་ཀྱི་ཡོད་རེད། དེ་རིང་གི་འདུག་བྱེད་ཀྱི་ཡོད་རེད་ཟེར་འདི་རེད། ཁོ་རྒྱུ་མཚན་ཤོད་ཡ་ཡོད་མ་རེད། འདི་ང་ཚོ་བོད་པའི་ལུགས་སྲོལ་མ་རེད། ཆོས་ཀྱི་ཐོག་ནས་ཁ་ཐུག་མ་ཡིན་ནའི་མར་སྒྲུབ་བྱེད་རྒྱུ་མཚན་བྱས་ནས་མར་དེད་དེ་ཆགས་བསྡད་རེད་པ། ད་ཁོ་དེད་འགྲོ་གི་རེད། སོ་སོ་སྐྱེ་བ་ག་པར་ལེན་གྱི་ཡོད་ནའི་སྐྱེ་བ་ལེན་ས་ལ་ཕར་དེད་འགྲོ་གི་རེད། ད་དཔེར་ན་ལུང་པ་འདི་འདྲ་ཅིག་ལ་ཡང་དོལ་གྱི་ལུང་པ་ཅིག་ལ་སྐྱེ་དགོས་ཀྱི་ཡོད་ན་ཁོ་ཁ་ཐུག་དེ་དོལ་གྱི་ལུང་པ་སླེབས་ཚར་བསྡད་རེད། སླེབས་ཚར་བྱས་ཨ་ནི་ལས་ཀྱི་ག་རེ་ངོ་ལ་ཕར་དེད་འགྲོ་གི་རེད་ཟེར་དུས་ཁོ་རང་སྐྱེ་བ་ལེན་སྡོད་སའི་པ་ཕ་གཅིག་དང་ཨ་མ་གཅིག་ད་ཁོ་གསོ་དགོས་ཡ། ཁོའི་དོན་དག་ལ་དཀའ་ལས་རྒྱག་དགོས་ཡ། ཁོའི་དོན་དག་ལ་མིའི་བརྙས་བཅོས་ཟ་དགོས་ཡ། མིའི་ཁ་རྡུང་ཟ་དགོས་ཡ། ཁོའི་དོན་དག་ལ་མི་ལ་དཔལ་འབྱོར་སྐྱེལ་དགོས་ཡ། ཞོ་རྒྱག་དགོས་ཡ། དེ་འདྲ་གི་ལས་བསགས་ཤོག་གི་པ་ཕ་ཨ་མ་གཉིས་ཡོད་རེད་པ། འོ་དེ་ཡོད་ས་དེ་ཁོ་རྒྱུག་འགྲོ་གི་ཡོད་རེད། ཨ་ནི་པ་ཕ་ཨ་མ་གཉིས་པོ་དེ་ཕར་ཚུར་ཉེས་པ་བྱས་འདུག་ལུས་འབྲེལ་བྱས་བསྡད་པའི་ཁ་ཐུག་དེ། པ་ཕ་ཨ་མ་གཉིས་པོ་དེ་ལུས་འབྲེལ་བྱས་ནས་ལུས་ཀྱི་ཕར་འབྲེལ་པ་བྱས་འཁྲིག་པ་བྱས་བསྡད་པའི་ཁ་ཐུག་དེ། པ་ཕའི་སྤྱི་གཙུག་ནས་མར་འཛུལ་འགྲོ་གི་ཡོད་རེད། སྤུ་གུ་རྣམ་ཤེས་དེ། པ་ཕའི་སྤྱི་བོ་འདིའི་དབུགས་ལྒང་ཡོད་རེད་པ། སྤྱི་བོའི་དབུགས་ལྒང་། དེ་ནས་མར་འཛུལ་བྱས་རྩ་དབུ་མའི་ནང་ནས་མར་བརྒྱུད་བྱས་པ་ཕའི་ཁུ་བ་འདི་ཨ་མའི་ཁོག་པ་ནང་ལ་ཕར་འགྲོ་བསྡད་ཀྱི་རེད་པ། དེ་མཉམ་དུ་བུའི་རྣམ་ཤེས་དེ་འོ་དེ་ནང་ནས་ཕར་འཛུལ་བྱས་ཨ་མའི་ཁོག་པ་ནང་ལ་ཕར་འདུག་སེ་སླེབས་འགྲོ་གི་ཡོད་རེད། ད་འདུག་སེ་སླེབས་འགྲོ་དུས་ཁོ་རས་དཔེ་འཁྲུལ་ནས་སྤུ་གུ་དེ་བསམ་བློ་ནང་ལ་ཡང་སྡུག་བསྔལ་དཀའ་ངལ་སོགས་ནས་ག་གེ་ཅིག་ཡོད་མ་རེད་ད། ཁོ་ར་གཅིག་ལུང་པ་སྐྱིད་པོ་ཞེ་པོ་ཅིག་དང་གཅིག་གླིང་གའི་སུ་ནས་སྐྱིད་པོ་ཞེ་པོ་ཅིག་ལྷ་ཁང་སུ་ནས་ཡིད་དུ་འོང་གཞས་ཁང་སུ་ནས་སྐྱིད་པོ་ཞེ་པོ་ནས་འགྲོ་གི་ཡོད་པའི་སྣང་བ་ཤར་གྱི་ཡོད་རེད། ཁོ་ལས་ཀྱི་དེའི་དོན་དངོས་གནས་བཤད་ན་འདིའི་སྤྱི་གཙུག་ནས་མར་ཞུགས་བྱས་པ་ཕའི་རྩའི་ནང་ནས་མར་བརྒྱུད་བྱས་ཨ་མའི་ཁོག་པ་ནང་ལ་ཕར་འགྲོ་ཡག་གི་རྩིས་རྒྱག་གི་ཡོད་རེད། དེ་ཁོ་ར་ལས་དེའི་སྟོབས་ཀྱིས་དེ་བསྡད་ཀྱི་ཡོད་ཙང་ཁོ་རས་དེ་འདྲ་ཞིག་མ་མཐོང་བ་བྱས། ཁུ་བ་རེད་ཁྲག་རེད་བསམ་བསམ་གི་བསམ་བློ་མ་འཁོར་བ་བྱས། བཙོག་སྣང་མ་སྐྱེས་པ་བྱས། སྐྱིད་པོ་ཞེ་པོ་ཅིག་གླིང་གའི་སུ་ལ་ད་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་འགྲོ་གི་ཡོད་པའི་སྣང་བ་སོགས་བྱས་བྱས། སོ་སོའི་ཁང་པ་དེ་འདྲའི་ནང་ལ་ཡང་འཛུལ་འགྲོ་གི་ཡོད་པའི་སྣང་བ་འདྲ་ཤར་བྱས་ཁོ་རྦད་དེ་འཁྲུལ་བསྡད་ཡོད་རེད། ཡ་ཨ་མའི་ཁོག་པ་ནང་ནས་ཕར་པ་ཕའི་སྤྱི་གཙུག་ནས་ཕར་བརྒྱུད་བྱས་པ་ཕའི་ཁུ་བ་མཉམ་དུ་ཕར་འཛུལ་བྱས་སྤུ་གུ་ཆགས་སྟངས་འདུག་སེ་ཆགས་ཀྱི་ཡོད་རེད་ད། ང་ཚོའི་དཔེ་ཆའི་ནང་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མངལ་འཇུག་གི་མདོ་ཟེར་ཡག་ཅིག་ཡོད་རེད། མངལ་འཇུག་གི་མདོ་ཟེར་དུས་དང་མངལ་ཆགས་སྟངས་ཆགས་ལུགས་ཀྱི་རིམ་པ་བཤད་ཤོག་གི་མདོ། དེ་རིང་ཁ་སང་ཚན་རིག་པས་བརྟག་དཔྱད་ཞིབ་པོ་ཅིག་བྱས་རྗེས་ཁོང་ཚོ་ཧང་ནག་པོ་སངས་ཏེ། དེ་འདྲ་ག་འདྲ་ཡིན་ན་ཟེར་ནས་གསལ་གསལ་ཐིང་ཐིང་འགྲེལ་བཤད་རྒྱབ་ཤོག་རེད། བདུན་ཕྲག་ཡན་ཆད་ནས་ཅིག་ཉི་མ་རེ་རེ་ཡན་ཆད་ནས་ཅིག་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་འགྲེལ་བཤད་རྒྱབ། ད་དེ་རིང་ཚན་རིག་པ་གང་ག་ཧང་སངས་བྱས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔ་རོལ་ནས་ཅིག་དེ་གའི་འགྲེལ་བཤད་ཆ་ཚང་རྒྱབ་ཚར་ཆོག་རེད། བྱས་ཙང་ང་ཚོའི་ཆོས་དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་ཧང་སང་ད་ག་རུ་མ་ད་སྤུས་དག་རྒྱུ་བསམ་ཚར་ཅིག་ད་ཕ་གིའི་གཟུགས་པོ་ནང་དུ་ཕ་གི་ནང་དུ་སླེབས་ཚར་དུས་དུ་ཁོ་ཁ་ས་དེ་ག་པར་ཁུར་དགོས་ཟེར་དུས་ནམ་རྒྱུན་ག་གེར་ཅིག་ལ་ཁུར་གི་ཡོད་མ་རེད། ཐོགས་གི་ཡོད་མ་རེད། ཨ་མའི་ཁོག་པ་ནང་དུ་ཕར་སྤུ་གུ་སྡོད་སའི་བུ་སྣོད་ཁ་ཐུག་དེ་ཕར་སླེབས་ཚར་དུས་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་གཉིས་པོ་དེ་དེ་རུག་རུག་བྱས་བསྡད་ཤེས་སུ་ཁ་ཐུག་སླེབས་དུས་དུ་ཨ་ནི་ཁོར་བསམ་བློ་རེ་ཅིག་མ་འདྲ་རེ་ཅིག་འཁོར་ཅིག་ཨ་ཙི་འདི་ཁང་པ་སྐྱིད་པོ་ཞིག་འདུག་ད་ང་བསྡད་ཀྱི་ཡིན། འདི་གཞན་དག་ལ་འགྲོ་གི་མིན་བསམ་བསམ། འོ་ད་ཁོ་ལས་དེ་དེ་དེ་ཡོད་ད། འོ་འདྲ་བསམ་འཁོར་གི་ཡོད་རེད། འདི་ཁང་པ་སྐྱིད་པོ་ཞིག་འདུག་འདི་བསྡད་ན་ཏག་ཏག་རེད་ཤག་བསམ་ན་ཁོ་རེ་དེ་འདྲས་ཀྱི་བསམ་བློ་སོགས་ཤིག་ལྐུགས་པའི་བསམ་བློ་སོགས་ཤིག་འཁོར་ཅིག་ཨ་ནི་ཁོ་དེ་སྡོད་འདོད་ལངས་ཀྱི་ཡོད་རེད། དེ་འདྲས་ཀྱི་བསམ་བློ་འཁོར་སྡོད་འདོད་ལངས་པ་དང་ཆབས་ཅིག་ལ་ཡ་ཨ་ནི་ཁོ་དེ་གནས་བསྡད་ཀྱི་ཡོད་རེད། ད་དེ་ནས་བདུན་ཕྲག་རེ་རེའི་བར་མཚམས་ལ་ཡ་འགྱུར་བ་རེ་རེ་འགྲོ་གི་ཡོད་རེད། ནར་ནར་པོ་ལྟར་ལྟར་པོ་ནུར་ནུར་པོ་མེར་མེར་པོ་ཡན་ལག་འདུས་པ་མཁྲང་འགྱུར་སྲིན་སོགས་བྱས་རྗེས་བདུན་ཕྲག་རེ་རེའི་བར་མཚམས་ལ་ཡ་པ་ཕའི་ཁུ་བ་འདི་དང་ཨ་མའི་ཁྲག་གཉིས་པོ་དེ་ཚུར་ཁྲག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 ་འགྲོ་ཡག་སོགས་བྱས་རྗེས་འདུག་བྱས་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བདུན་རེ་རེའི་བར་མཚམས་ལ་ཡ། ད་སྤུ་གུ་བུ་ལ་སྐྱེ་ཡ་ཡིན་པ་ཡིན་ན་ཨ་མ་ངོ་ལ་ཕར་ཁ་ལོག་བྱས་སྡོད་མཁན་སོགས་ཤིག་ཡོད་རེད། སྤྱིར་བཏང་ཧ་གོ་གི་རེད། ལམ་སང་ཧ་གོ་གི་རེད། སྤུ་གུ་བུ་མོ་སྐྱེ་ཡ་ཡིན་ན་ཨ་མ་ངོ་ལ་རྒྱབ་བསྟན་སྡོད་མཁན་སོགས་ཤིག་ཡོད་རེད། པ་ཕ་ཚུར་ཅིག་དགའ་ཡོད་དོ་འཇོག་ཏུ་བྱས་རྗེས་ཨ་མ་ངོ་ལ་ཚུར་རྒྱབ་བསྟན་སྡོད་མཁན་རེ་བྱས་རྗེས་འདུག་བསྡད་ཀྱི་རེད། སྤུ་གུ་བུ་ལ་སྐྱེ་མཁན་ཡིན་ན་བུད་མེད་ལ་ཆགས་པའི་ཆགས་པ་རེ་བྱས། ཨ་མ་དགའ་ཡོད་དོ་འདོག་རེ་བྱས་དེ་འདྲ་རེ་བྱས་རྗེས་ཨ་མ་ངོ་ལ་ཕར་ཁ་ལོག་བྱས་སྡོད་མཁན་རེ་བྱས་རྗེས་འདུག་ཟེར། ཨ་ནི་ང་ཚོ་སྤུ་གུ་མཚེ་མ་སྐྱེ་མཁན་སོགས་བྱས་ན་སྤུ་གུ་གཅིག་སྒང་དེ་བྱས་སྤུ་གུ་གཅིག་འོག་དེ་བསྡད་ཀྱི་ཡོད་རེད། སྤུ་གུ་གཅིག་སྒང་དེ་བྱས་སྤུ་གུ་གཅིག་འོག་དེ་བསྡད་ཀྱི་ཡོད་རེད། ཨ་ནི་གཞུག་གུ་སྐྱེས་ཡོང་དུས་འོག་གི་དེ་གཉིས་ལ་དུང་གི་ཡོད་རེད། དངོས་གནས་བྱས་ན་འོག་གི་དེ་ཆུང་བ་དེ་རེད་ད། འོག་གི་དེ་གཞུག་གུ་ཆགས་པ་བྱས། གཉིས་ལ་སྤུ་གུ་གཅིག་ཆགས། དེ་ཡང་སྒང་ལ་ཡང་ཕྱིན། དེ་ནས་དེའི་འོག་དེ་སྤུ་གུ་གཅིག་ཆགས་ཀྱི་ཡོད་རེད། ད་ང་ཚོས་ག་རེ་ནམ་རྒྱུན་ག་རེ་ཟེར་གྱི་ཡོད་ཟེར་དུས་གཉིས་ལ་དུང་མཁན་དེ་རྒན་པ་རེད་ཟེར་གྱི་རེད་པ། གཉིས་ལ་དུང་མཁན་དེ་རྒན་པ་རེད། གཞུག་གུ་དུང་མཁན་དེ་ཆུང་བ་རེད་ཟེར་གྱི། དངོས་གནས་བྱས་ན་མངལ་ཆགས་སྟངས་ཀྱི་རིམ་པའི་ཐོག་ནས་བཤད་སོང་ན་གཉིས་ལ་དུང་མཁན་དེ་དུང་ཡོད་མཁན་དེ་ཆུང་བ་དེ་རེད། གཞུག་གུ་དུང་མཁན་དེ་རྒན་པ་དེ་རེད། ད་དང་པོ་དེ་དུང་ཡོང་དུས་ག་འདྲས་བསྡད་ཤོག་ཟེར་དུས་ཡང་ཨ་མ་དང་སྡོད་སྟངས་གཅིག་པ་རེད་ཅེས་བཤད། མགོ་ཡང་ཨ་མའི་མགོ་ངོ་ལ་ཡང་ལོག་བྱས་བསྡད་ཤོག་རེད། ཨ་ནི་དེ་ནས་ཟླ་བ་དགུ་ཙམ་བྱུང་དུས་སྐྱེ་མཐའ་ཤར་ཡོང་པའི་ཁ་ཐུག་ལེན་དུས་ཨ་ནི་སྤུ་གུ་རླུང་གིས་གཏོང་གི་མར་མགོ་རྟིང་ལོག་འགྲོ་གི་རེད། སྡོད་སྟངས་མགོ་རྟིང་ལོག་བྱས། སྡོད་སྟངས་མར་མགོ་རྟིང་ལོག་བྱས། ཨ་ནི་ལག་པ་དེ་ཚོ་འདུག་ཐལ་མོ་སྦྱར་དེ་རེ་སོ་བྱས་འདུག་བྱས་དུང་གི་རེད། དོ་དུས་མར་ཁོག་སྨད་ལ་མར་ཕྱིན་རྗེས་ཨ་ནི་ཨ་མའི་ཚངས་རུས་དེ་ཚུར་ཁ་ཆེར་ཕྱིན། ཤུགས་ཆེར་ཕྱིན། དེ་ནས་མར་དོང་ཡག་རྩིས་རྒྱག་དགོས་རེད་པ་ད། གཞུག་དེ་དོང་ཡོང་དུས་ཆང་བུ་ཤུ་ཉིག་སུ་བྱས་དོང་ཡོང་གི་འདུག་ལག་པ་འདུག་བལྟས་བྱས་དོང་ཡོང་གི་འདུག་བ། ཁྱེད་རང་ཚོ་ཞོག་ཏུ་མཐོང་ཚུལ་ཡོད་རེད་པ། ད་ང་དེ་ཡང་དུ་བ་འཐུང་མྱོང་སུ་མེད། སྐྱེ་གཡོག་རྒྱུག་ག་འགྲོ་མྱོང་སུ་ཁེལ་མེད་ད། ད་དཔེ་ཆ་བལྟས་ཡིན་ན་ཧང་དངོས་གནས་གསན་རྒྱུ་ཡོད་རེད། ད་ང་ཚོས་དཔེ་ཆ་ཅིག་ཤེས་རོགས་བྱས་ན་དེ་གའི་ཆ་ཚང་ལ་ཁོང་གི་དཔེ་ཆ་ནང་ལ་ཡོད་རེད། ད་ང་ཚོ་སྐྱེ་འདི་མ་ཤེས་ཨང་དུ་ད་ནི་དེ་ཟླ་དགུ་ངུ་ཆུ་སྲིད་ཨང་གི་ཟླ་བ་དགུ་ཕར་འགྲོ་བའི་ཁུ་ཐུ་ལས་ད་སྤུ་གུ་མར་དགུ་ཐིང་ལོག་དགོས་རེད། ཨ་ནི་ཨ་མ་ཏེ་ཡི་ཙི་མ་བདེ་བ་ཆགས་ཀྱི་ཡོད་རེད། སྤུ་གུ་ཕར་ཚུར་ཅིག་གཟུགས་པོ་འགྱུར་བྱང་བྱས་འདོད་དོ། ད་ཧ་ལམ་ང་ན་ཚ་བཏང་གི་ཞེས་ཧ་ལམ་སྐྱེ་མདའ་ཤར་འདོད་པ་འདྲ་བྱས་ཚེ་མ་བདེ་བ་ཤུགས་ཆགས་ཁོ་ན་ཚ་ཤུགས་བཏང་གི་རེད། རླུང་གི་འཁྲུལ་གི་རེད་དེ། ཨ་ནི་སྤུ་གུ་འདུག་སེ་ལག་པ་ཡག་པོ་ཅིག་བསྡད་ཞུ་ན་སྤུ་གུ་ཁ་ཐུག་སྐྱེ་ཐུབ་གི་རེད། ཨ་ནི་སྤུ་གུ་ལག་པ་འདི་འདྲས་བསྡད་ཤེས་ལེ་སུ་ད་ཨ་འདྲས་བསྡད་ཤེས་ལེ་སུ་ཟེར་ཨ་ནི་ཧ་ལམ་གྲོད་ཁོག་རེད་ཁྱེར་གི་རེད། ད་སྤུ་གུ་སྡོད་སྟངས་ཡག་པོ་མི་འདུག་ཟེར་འོ་འདུག་སེ་རེད། མར་དོང་རོགས་བྱེད་ཀྱི་ཡོད་མ་རེད། འདུག་སེ་མར་དོང་ད་དོང་ཡོང་དུས་དཀའ་ལས་ཅིག་ཡོད་རེད། ཁ་ཅིག་རྩིང་མ་དང་དོང་ཚོ་གང་ག་དཔེ་ཕ་ཇག་ཤི་མི་འགྲོ་སོང་ས་རེད། ཕ་གི་རྩིང་ནི། འོ་འདུག་བྱས་ནས་ཟླ་བ་དགུ་དང་ཉི་མ་10་ཟེར་འོ་དེ་སྐད་ཆ་དེ་རེད་ད། ཟླ་དགུ་ངུ་ཆུ་ཟེར་ནས་ལུས་ལ་འཁོར་དེ་ཉོག་གི་སྐད་ཆ་དེ་དེ་རེད་ཡོད་གསུངས་པ་རེད། ད་འདི་ཨ་མ་དེ་ལུས་ལ་གསུངས་པ་ད་སྙིང་རྗེ་ཨང་། ཨ་མ་ནམ་རྒྱུན་གཅིག་གི་གཞས་རྣམ་ཐར་ལ་དགའ་པོར་བྱེད་ད། འཁྲབ་ཡག་ད་དེ་འདྲ་ལ་དགའ་པོར་བྱེད་ནས་ལས། སྤུ་གུ་ཁོག་པ་ནང་ལ་ཡོད་ན་ཁོག་པ་ནང་གི་སྤུ་གུ་དེ་གནོད་མི་འགའ་བསམ་བྱས་ཨ་ནི་སྡུག་རུས་ཤུགས་རྒྱག་གི་རེད་བ། སོ་སོ་གཞས་རྣམ་ཐར་ལ་དགའ་པོར་བྱེད་ནས་ལས། ཨ་ནི་ཡང་ཨ་མ་ཁ་ཚ་པོ་ལ་ཡང་དགའ་པོར་བྱེད་ནས་ད་སྤུ་གུ་གནོད་མི་འགའ་བསམ་བྱས་ཁ་ཚ་པོ་དེ་སྡུག་རུས་བྱས་མ་ཟ་བ་དེ་ཡག་སོང་རེད། སང་ཉིན་ཞེ་པོ་ཅིག་དྲན་ནས་ལས་མ་ཟ་བ་དེ་ཡག་སོང་རེད། ད་སྙིང་རྗེ་ཨ་མས་བློས་གཏོང་ཞེ་པོ་ཅིག་བྱས་ཤག་རེད། ཨ་ནི་ཨ་མས་སྣ་ཐག་འཐེན་ཡག་སོང་འདུག་ད། ཨ་མས་གདོང་ལ་ཐོག་མར་འཐེན་དུས་ཡག་སོང་འདུག་ད། ཨ་མས་གདོང་ལ་ཆང་སྣུམ་རྒྱག་ཡག་སོང་འདུག་ད། དེ་འདྲས་བྱེད་ཀྱི་བསྡད་པ་ན་མི་ཡུལ་ནང་གི་སྤུ་གུ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། ཧ་ལས་པའི་ཤུགས་ཆེན་པོ་ནི། བྱས་ཙང་དེ་རིང་ཁ་སང་སྤུ་གུ་ཁག་ཅིག་མར་སྐྱེ་ལོ་མེད་ནས་ཅིག་ཅིག་གི་ན་ཚ་འདུག་དམག་དམག་གི་ན་ཚ་འདུག་ཟེར་དུས་ཨ་མའི་ལྟོ་ཆས་ཟ་སྟངས་ལ་འབྲེལ་བ་ཞེ་དྲག་ཡོད། ཧ་ལས་པའི་འབྲེལ་བ་ཤུགས་ཆེན་པོ་རེད། ང་ཚོའི་དཔེ་ཆའི་ནང་ལ་ད་ཨ་མས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་པ་ཡིན་ཟེར་ཡོད། སྤུ་གུ་མར་འདས་མ་ཐག་མ་ཡག་པོ་ཅིག་དགོས་ཀྱི་འདུག་ན་གཟབ་གཟབ་ཞེ་པོ་བྱེད་དགོས། སྤུ་གུ་ཡི་གེ་ནང་ལ་དངངས་སྐྲག་ཞེ་པོ་ཅིག་ཡོད་ད། ཨ་མས་གོམ་པ་མགྱོགས་པོ་ཅིག་བརྒྱབ་པའི་ནང་ལ་ཁོ་དཔེ་གཡང་ནས་ཟག་འགྲོ་ཡག་དངངས་སྐྲག་ཅིག་ཡོད་རེད། ཞེ་པོ་ཅིག་དངངས་སྐྲག་ཆེན་པོ་བྱུང་གསུངས་པ་རེད། ཨ་ནི་ཨ་མ་གཅིག་ཕ་གིར་མེ་བརྒྱབ་བྱས་ཐབ་སྒང་ལ་མེ་བརྒྱབ་བྱས་སྤུ་གུ་འདུག་སེ་ཨ་མ་དེའི་ཁ་ཐུག་ཏུ་སྟོན་པའི་ནང་ལས་ཕ་ནས་ཚུར་མེའི་ལྷང་རེ་གཅིག་གིས་སྤུ་གུ་དེ་ཤི་ཚིག་གི་ཡོད་ས་རེད་འདུག་ག་ཁོ་རེ་གཅིག་སྨྱོ་རུ་རྒྱུ་ནི་མེད་འགྱོ་རེ་གཅིག་ཁོ་རེ་ལྷང་རེ་གཅིག་ཨ་མའི་གྲོད་ཁོག་ཚ་པོ་ཆགས་འདུག་ཁོ་ཤུགས་ཀྱིས་ཚིག་ནས་ཤ་དམར་པོ་སྒང་ལ་མར་ཚ་པོ་དེ་འདྲ་རྒྱག་གི་ཡོད་པའི་སྣང་བ་རེ་ཞིག་འོ་དེ་འདྲ་བྱུང་གི་ཡོད་ས་རེད། ཨ་ནི་ཨ་མས་ལྟོ་ཆས་གྲང་མོ་དེ་འདྲས་བཏུང་དུས་ཆུ་གྲང་མོ་དེ་འདྲས་དང་འདྲས་འཐུང་དུས་ཁོ་དཔེ་མིག་ནང་ལ་དཔེ་འཁྱག་པ་གློད་པ་ལྟ་བུའི་སྣང་བ་ཅིག་ཡོད་རེད། སྤུ་གུ་དེ་དཀྲོག་རྒྱུ་ནི་མེད་ཟེར་གི་ཡོད་ད། དཀྲོག་རྩ་བ་ཉིད་ནས་མེད་དུ་གྱུར་ཅིག་པགས་པ་དང་དེ་ཚོ་གང་ག་སྙི་པོ་སྙི་པོ་ཏོག་ཙམ་དཀྲོག་ས་མེད་དུ་གྱུར་གི་དེ་འདྲས་ཀྱི་ཚོར་བ་དེ་རེད་དེ་སྐྱེན་པོ། འོ་ད་དེ་འདྲས་ཅིག་ཡོད་ཟེར་གི་ཡོད་རེད། ད་ཟླ་བ་དགུ་ནས་བཟུང་བྱས་བར་དུ་བཟུང་བྱས་དེ་ནས་མར་བཙས་པ་རེད། མར་བཙས་ཟེར་དེ་གཉིས་སྐྱེས་པ་ཟེར། ད་འདི་ང་ཚོའི་ནམ་རྒྱུན་སྤྱི་ཚོགས་སྒང་ལ་བཤད་དུས་ཡག་སྤུ་གུ་སྐྱེས་ཟེར་རེད། སྤྱི་ཚོགས་སྒང་ལ་ནམ་རྒྱུན་ག་རེ་བཤད་དུས་ཡོད་ཟེར་དུས་སྤུ་གུ་སྐྱེས་པ་ཟེར་ཨ་མའི་ཁོག་པ་ནས་མར་ཐོན་པ་དེ་ལ་བརྩི་གི་ཡོད་རེད་པ། ང་ཚོའི་དཔེ་ཆའི་བཤད་ན་ཁ་སང་གཉིས་ནས་སྐྱེ་བ་ལེན་ས་རེད། ཡི་གེ་ཉིང་མཚམས་སྦྱར་དུས་ནས་ཨ་མའི་ཁོག་པ་ནང་ལ་འཁོར་དུས་ནས་ག་དུས་འཁོར་སོང་། ད་དེ་ཨ་མས་ཧ་གོ་གི་མ་རེད། པ་ཕ་དང་ཨ་མ་དེ་འཁྲིག་པ་དེ་བཅད་ཨ་ནི་སྤུ་གུ་འཁོར་ཡིན་མིན་ག་འདྲས་ཤེས་མེད། པ་ཕས་མགོ་ཚོས་གི་མ་རེད། ཨ་མས་མགོ་ད་དེ་ནས་ཟླ་བ་གཉིས་གསུམ་གསུམ་བཞི་འགྲོ་བསྡད་པའི་ཁུ་ཐུག་ལ་ཡ་ཨ་ནི་གཞི་ནས་མགོ་ཚོས་གི་རེད་མ་གཏོགས་ཅིག་གཞན་མགོ་ཚོས་གི་མ་རེད། དང་པོ་མགོ་རྩ་བ་ཉིད་ནས་ཚོས་གི་མ་རེད། ག་འདྲས་སེ་སྤུ་གུ་འཁོར་ཡོད་དང་སྤུ་གུ་ཆགས་ཡོད་དང་དྲི་ཟ་བསྡད་ཡོད་དང་མེད་དང་དེ་འདྲས་ག་གེ་ཅིག་མགོ་ཚོས་རུ་ཤེས་གི་མ་རེད། ག་གེ་ཅིག་མགོ་ཚོས་གི་མ་རེད། ད་གཞུག་གུ་དཔེ་གྲོད་ཁོག་ཡར་བདེ་བདེ་ཆགས་ཡོང་ཨ་ནི་མ་བདེ་བ་དེ་འདྲས་ཆགས་ཡོང་དེ་འདྲས་བྱས་བསྡད་པའི་ཁུ་ཐུག་ལ་ཡ་ཨ་ནི་ཏོག་ཙམ་ཁྲིམས་མི་ཁྱད་པར་ཅིག་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་གི་འདི་ཁྱད་པར་ཞེ་པོ་ཡོད་ཟེར། ད་ང་ཚོའི་དཔེ་ཆའི་ནང་ནས་བཤད་ཤོག་ད་ལྟ་དགའ་བོ་50་གི་མདོའི་ནང་ནས་དཔེ་ཆའི་ནང་ནས་བཤད་ཤོག་དཔེར་ན་སྤུ་གུ་ཁོག་པ་ནང་ལ་ཡོད་ཚུལ་སྤུ་རུ་ལ་ཨ་མས་ཁོང་ཁྲོ་ཞེ་པོ་ཅིག་བྱེད་ཀྱི་འདུག་ཡག་སོང་འདྲ། ག་དུས་ནས་རླུང་ལངས་དེ་བྱས་ཏེ་ཁོང་ཁྲོ་ཆེ་འདྲ་བྱེད་ཀྱི་བསྡད་ན་གཞུག་གུ་སྤུ་གུ་དེ་ཁོང་ཁྲོ་ཚ་བོ་སྡུག་ཅག་ཆགས་འགྲོ། དེ་གཅིག་འབྲེལ་བ་ཞེ་པོ་ཅིག་ཡོད་ས་རེད། ང་ཚོའི་དཔེ་ཆའི་ནང་དུ་བཤད་ཤོག་རེད། ད་དེ་རིང་ཁ་སང་ཚན་རིག་པས་བརྟག་དཔྱད་བྱས་རྗེས་དེ་འདྲས་རེད་དོ་རིམ་པ་འདུག་ལྟ་དུས་བརྒྱ་ཆ་100་ཐམ་པ་ད་ག་རེད་ཤག་བྱས་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་ག་ང་ཚོའི་དཔེ་ཆའི་ནང་ལོ་ངོ་2500་སྔ་ལ་ནས་བཤད་ཚར་རེད། ད་དེ་གའི་གང་ག་ཞེ་པོ་ཅིག་བཤད་ཚར་རེད། ད་དེ་ཚོའི་སྤུ་རུ་ལ་ཨ་མ་དཔེ་ཁོག་པ་ཡངས་པོ་སྣང་བ་སྐྱིད་པོ་ཧ་ཧུ་བྱས་པ་ཁོག་པ་ཡངས་པོ་ཅིག་སྡོད་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་ཅིག་ཏོག་ཙམ་ཏོག་ཙམ་ལ་ཚིག་པ་ཟ་འགྲོ་མཁན་དཔེ་ཅིག་ཁོང་ཁྲོ་ཆེ་མཁན་ང་རྒྱལ་ཆེ་མཁན་ཞེ་པོ་བྱེད་ཀྱི་འདུག་ད་ཨ་ནི་གཞུག་གུ་སྤུ་གུ་འདི་ལ་ཡ་ཁོ་ཤུགས་རྐྱེན་སུ་ཐེབས་བྱས། ད་འདི་དུས་སྤུ་གུ་ལྟོ་ཆས་གཞན་དག་ཁ་སྐད་ཅིག་དགོས་མ་རེད། ག་རེ་ཟེར་ན་སྤུ་གུའི་ལྟེ་བ་འདི་དང་ལྟེ་བ་ཡོད་རེད་བ། སྤུ་གུའི་ལྟེ་བ་འདི་དང་ཨ་མའི་ཤ་དེ་འདྲེས་ཏེ་ཡོད་ཙང་ཨ་ནི་ཨ་མས་ཟས་ཤོག་གི་ཅིག་ལྟོ་ཆས་ཀྱི་བཅུད་ཀྱི་སོ་དེ་ཆུ་སེར་གྱི་སོར་བརྒྱུད་བྱས་ལྟེ་བ་ནང་གི་ཤ་ཅིག་རྒྱུ་བའི་སོ་ཅིག་ཡོད་རེད་བ། དེ་ནས་ནས་ཕར་ཕྱིན་བྱས་སྤུ་གུའི་གཟུགས་པོ་ལ་ཕར་འགྲོ་གི་ཡོད་རེད། སྤུ་གུ་ག་གེ་མ་ཟས་ནས་ག་གེ་བྱེད་ཀྱི་མ་རེད། ག་གེ་བྱེད་ཀྱི་མ་རེད། འདི་སྒོ་འཛིན་སོ་དེ་བཏང་ཤོར་བ། ང་ཚོ་ལྟེ་བ་འབག་དགོས་རེད་བ། ལྟེ་བ་གཏུབ་དགོས་རེད་བ། འོ་འདི་ལྟེ་བ་འདི་གཏུབ་ཡིན་དུས་ལྟེ་བ་འདི་བརྒྱུད་བྱས་ཨ་ནི་ཅིག་ཆུ་སེར་གྱི་སོ་འདྲ་ཁྲག་གི་སོ་འདྲ་དེ་འདྲས་ཀྱི་ལྟོ་ཆས་ཀྱི་ཉིང་ཁུ་དེ་འདྲས་སྤུ་གུའི་གཟུགས་པོ་ལ་ཕར་ཕྱིན་བྱས་སྤུ་གུ་བདུན་ཕྲག་རེ་རེ་ཕར་ཚུར་ལ་ཡང་གཟུགས་པོ་ཆེར་ཆེར་འགྲོ་ཡ་དང་འགྱུར་བ་འགྲོ་སྡོད་ཡ་རྒྱུ་མཚན་དེ་ཐུགས་སུ་ཡོང་གི་ཡོད་གསུངས་པ་རེད་ད། ད་ཨ་མས་དཀའ་ལས་ཞེ་པོ་བརྒྱབ་འདུག་ག་དེའི་བར་དུ་དེ་ཟླ་བ་དགུ་ཙམ་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་འདུག་ག་འོ་ད་ཐུགས་སུ་ད། བཙས་ནས་ཉིན་མཚན་ཤ་ཡི་དྲོད་ལ་སྦྱར་ཞེས། ད་དེ་ནས་མར་བཙས་པ་རེད། ཟླ་བ་དགུ་འགྲོ་བའི་ཁ་ཐུག་དེ་ད་སྐྱེ་མཐའ་ཤར་བ་བྱས་ནས་ཨ་ནི་མར་བཙས་པ་རེད། མར་ཐོན་པ་རེད་ད། ད་དེ་རིང་ཁ་སང་ང་ཚོ་ག་རེ་ཤེས་ཀྱི་ཡོད་ཟེར་ན་ཡོད་འདོད་དོ། ཁོག་པ་ནང་ལ་སྤུ་གུ་ཡོད་པ་བྱས། ཨ་ནི་ཨ་མ་དེ་ཚོ་འགུལ་སྐྱོད་རྒྱུན་རྒྱག་གི་ཡོད་མ་རེད། འགུལ་སྐྱོད་རྒྱུན་ནས་ག་ད་དགོས་པ་རེད་ཅེས་མ་བྱེད་པ་བྱས། འགུལ་སྐྱོད་རྩ་བ་ཉིད་ནས་མ་བརྒྱབ་པ་བྱས། ལྟོ་དེ་ཡག་པོ་ཞེ་པོ་ཅིག་ཟ་གི་བསྡད་ཀྱི་ཡོད་རེད། གསོས་ཡིན་ན་བཏང་དགོས་ཞེས་ལྟོ་ཡག་པོ་ཞེ་པོ་ཅིག་ཟས། ཨ་ནི་ཨ་མས་འགུལ་སྐྱོད་མ་བརྒྱབ་པའི་ཆེད་གསོས་ཡག་པོ་ཞེ་པོ་བཏང་ཆེད་ཆེད་དུ་ཡིའི་ཁོག་པ་ནང་གི་སྤུ་གུ་དེ་ཞེ་པོ་ཅིག་འཚར། སྤུ་གུ་ཆེན་པོ་ཞེ་པོ་ཆགས། ད་གཞུག་གུ་སྐྱེ་སའི་ཁ་ཐུག་ལ་དེ་ཐོག་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་འོ་འདུག་སེ་རེད། ང་ཚོའི་དཔེ་ཆ་ནང་ལ་ཡང་འགུལ་སྐྱོད་ཏིག་ཏིག་རྒྱག་དགོས་རེད་གསུངས་ཤག་ཕར་ཚུར་ཚུར་ཕྱིན་འདུག་ཨ། ད་ཡང་མི་སྤོ་ལོ་རྒྱག་ཡག་གསུམ་དང་སྦག་འཐེན་ཡག་གསུམ་དེ་འདྲའི་བྱས་ཡོད་ཀྱི་མ་རེད་ད། ཕར་ཚུར་འགུལ་སྐྱོད་ཏིག་ཏིག་རྒྱབ་འདུག་ག་དེ་དགོས་པ་དེ་འདྲ་ཏིག་ཏིག་བྱས་བྱས་ན་ཁོ་ཡག་པོ་ཡོད་ས་རེད། དཔེ་ཆ་ནང་ལ་འགུལ་སྐྱོད་ཏིག་རྒྱབ་ན་ཡག་པོ་ཡོད་རེད་ཟེར་ནས་གསུངས་ཤག་ད་དཔེ་ཆ་ནང་གསུངས་སྟངས་དེ་དང་དེ་རིང་ཁ་སང་ཨེམ་ཆི་ཚོས་ཤོད་སྟངས་གཉིས་ལོགས་ཀ་དང་ཨེམ་ཆི་ཚོས་འགུལ་སྐྱོད་མ་རྒྱག་འགུལ་སྐྱོད་མ་རྒྱག་ཟེར་ལབ་ཀྱི་རེད་པ། ཙི་གུ་སྡོད་བྱས་རྗེས་ཨ་ནི་ལྟོ་ཆས་དེ་ཀྱག་ཙེ་ཟེར། ཨ་ནི་ལྟོ་ཆས་ནི་ཡང་ང་ཚོ་བོད་པའི་ཟོག་ཤའི་སོ་འདི་ཟོ་ཟེར་ལབ་ཀྱི་མ་རེད། བྱ་དེ་ཟ་དགོས་རེད་ཟེར་གྱི་རེད། བྱ་དེའི་ནང་ནས་བྱ་དེ་ནག་པོ་ཡིན་ན་ཟ་དགོས་རེད། བཅུད་ཞེ་པོ་ཅིག་ཡོད་རེད་ཟེར་ལབ་ཀྱི་རེད། མི་གང་ག་གང་ན་ཀླད་པ་དཀྲུག་ཡག་གང་ཡོད་མ་རེད། དེ་རེད་ཟེར་ན་རེད་ཟེར་རྒྱག་མ་གཏོགས་གཅིག་གིས་སོ་སོའི་བསམ་བློ་དང་ཀླད་པ་དཀྲུག་ཡག་དེ་ཡོད་མ་རེད། འདི་ཅག་མི་གང་ག་ཁྱད་མཚར་ཅིག་ཡོད་རེད་ད། ལྐུགས་པ་ལྷོག་ལྷོག་རེ་ཞེ་པོ་ཅིག་ཡོད་རེད། ཁྱད་མཚར་ཞེ་པོ་ཅིག་ད་མར་སྐྱེས་པ་རེད། བཙས་མགོ་བཤམས་རེད། བཙས་ནས་ག་རེ་བྱས་སོང་ན་ཉིན་མཚན་དབྱེར་མེད་ཤ་ཡི་དྲོད་ལ་སྦྱར་བ་རེད། དང་པོ་དེ་དངོས་གནས་སྔོན་མ་དོ་བ་ཡིན་ན་ནི་ད་ཨ་མས་ཉལ་ས་གཅིག་བྱས་བྱས་ཚུར་ཉར་བསྡད། ཨ་ནི་ཕར་ཚུར་འགྲོ་དུས་ཨ་མས་དེ་པང་ཁ་ནང་བླུགས་བྱས། གང་ལྟར་ཕྱུ་པ་ཟེར་ནའི་འདྲ། པང་ཁ་ཟེར་ནའི་འདྲ། སྤུ་གུའི་ཉལ་ས་ཟེར་ནའི་འདྲ། སྤུ་གུའི་གསང་སྤྱོད་ཟེར་ནའི་འདྲ། ག་ཟེར་ནའི་དེ་གཅིག་པ་རེད། སྤུ་གུའི་བཙོག་པ་དང་ཨ་མའི་བྲང་ཁོག་ལ་ཏོག་ཚུར་བྱུག་དེ་བྱས་བྱས་ད་གང་ལྟར་ག་གེ་ཡོད་མ་རེད། ད་དུང་དེ་ཤ་འོ་མ་བཏུང་མཁན་ས་གཙང་མ་རེད་ཟེར་བྱས་ཁས་ལེན་ཐུབ་པ་ཏིག་ཏིག་དགོས་ནའི་ལས་ག་གེ་གནད་འགག་ཡོད་མ་རེད། ཨ་མས་གེ་བཙོག་རིས་གེ་བརྩི་གི་མ་རེད། ད་གཞུག་གུ་དེ་གང་བྱུང་མ་བྱུང་ཞེ་པོ་ཟེར་ན་བཙོག་པ་རེད་བསམ་ས་རེད་ཤེས་མ་གཏོགས། ད་ལྟ་འོ་མ་བཏུང་མཁན་གྱི་སྤུ་གུ་སུ་ན་གས་ཡོད་མ་རེད་ཟེར་བྱས་བཙོག་པ་དོ་བ་ཁ་དོ་བ་ཏིག་ཏིག་དགོས་དེ་ནས་ལས་ག་གེ་ཨ་མས་བཙོག་རིས་གེ་བྱེད་ཀྱི་མ་རེད། ཨ་མ་ཟེར་མཁན་དེ་ཞེ་པོ་ཅིག་རེད་འདུག་ག་ཞེ་པོ་ཅིག་རེད་ཤག་ད་འདུག་ཅེས་ཉིན་མཚན་ཁོར་མོ་ཡུག་ཏུ་ཤ་ཡི་དྲོད་ལ་སྦྱར་བ་རེད་གསུངས་པ། ཤ་ཡི་དྲོད་ལ་སྦྱར། སྙན་པར་བོས་ཤིང་བརྩེ་བའི་འཛུམ་གྱིས་བསུས་བྱས། ད་མིང་ཞིག་དང་གང་སྙན་སྙན་བཏགས་ག་ཞིག་རེད་པ། ད་ད་ལྟ་འདི་ཕག་སྐྱག་དང་ཁྱི་ལུད་དེ་གཅིག་བྱས་མ་དོན་དག་དེ་སྙན་པོ་ཅང་མི་འདུག་ག་གང་ལྟར་བྱས་ནས་ཁྱི་སྐྱག་དེ་མི་སྐྱག་དེ་གང་ག་ལ་ཡང་ཉེན་ཁ་ཆེན་པོ་འདུག་ད་དོགས་གཅོད་སུ་བྱེད། ང་ཚོ་བོད་པ་ཚོས་དོགས་གཅོད་ལ་ཡང་སྤུ་གུ་མ་བསྡད་པ་ཡིན་ན་དོགས་གཅོད་ཀྱི་སུ་བྱེད་མིང་དེ་འདྲ་བཏགས་བསྡད་ཡ་ཡོད་ནི་མ་གཏོགས་གཅིག་གིས་ཡང་ཚོ་རྒན་ལགས་སུ་ན་མིང་ཡག་པོ་རེ་ཚུར་བཏགས་ཀྱི་ནས་ཅིག་བསྟན་འཛིན་གཅེས་ཀྱི་མ་མ་ཟེར་འདྲ། བཀྲ་ཤིས་ཉོ་ཉོ་ཉོ་ཟེར་འདྲ་བཏགས་ཀྱི་ནི་ཡག་པོ་ཡོད་རེད་པ། མི་ཆ་ཚང་ནས་ཨ་ནི་ཕག་སྐྱག་ཟེར་དུས་ཁྱད་མཚར་ཅིག་མི་འདུག་གས། སུའི་སྤུ་གུ་ཡིན་པ་ཟེར་དུས་དཔའ་བོ་ཕག་སྐྱག་གི་སྤུ་གུ་ཡིན་ཟེར་གྱི་ཡོད་ན་མིང་དེ་མདོག་ངན་རེད་འདུག་ག་འོ་ད་མིང་ཞིག་ད་སྙན་པོ་ཞེ་པོ་ཅིག་ད་བོས་བྱས་མིང་གང་སྙན་སྙན་བཏགས་ཤིག་ཨ་མས། ད་མིང་སྙན་པོ་བཏགས་ཤིག་རེད་པ། མིང་སྙན་པོ་ཞིག་བཏགས། སྙིང་རྗེ་ཨ་གསར་གྱི་སྤུ་གུ་ཁོག་པའི་ནང་ནས་སྡོད་དུས་ནས་ཁོ་མིང་ནང་བཞིན་ཞུ་གི་ཡོད་ཟེར་བྱས། མ་སྐྱེས་བུ་ནས་ཕ་ཨ་གསར་ཡོད་རེད། ད་ཁྱོད་ནི་དཔེ་ད་ལྟ་དཔེ་ཉོབ་ཆ་ཟེར་ཉིད་དོན་ནི་ཁོ་སྤུ་གུ་དེ་སྡུག་པོ་སྟེར་ཉིད་དོན་ནི་ད་ཁྱོད་ནི་དཔེ་ག་ཚད་ན་སར་ཆེ་ག་ཆེ་གི་ད་ལྟ། ཁོ་མིང་ནང་བཏགས་དགོས་ཨ་ལེ་བཏགས་མ་རེད་གཡུག་ཤོག་ཁོ་འདྲེ་སོར་ཞིག་སྐྱེ་འགྲོ་ཡོད་ན་ག་འདྲས་སྐྱེ་འགྲོ་ཡོད་ན་ད་ལྟ་ཧ་གོ་ཡོད་མ་རེད། བདུད་ཀླུ་བཙན་སོར་སྐྱེ་འགྲོ་ཡོད་ན་ག་འདྲས་སྐྱེ་འགྲོ་ཡོད་ན་ད་ལྟ་རྒྱུན་ནས་ཤོད་ཐུབ་ཀྱི་མ་རེད་ད། མ་སྐྱེས་གོང་ནས་མིང་རེ་བཏགས་པ་གུ་ལོར་ཅིག་ཉོས་ཤིབ་ཤིབ་བྱེད་བསྡད་བྱས། ཨ་མ་ཚ་གི་ཚ་འདྲ་ཁང་ཅིག་གི་སྤུ་གུ་མ་སྐྱེས་གོང་ནས་གོས་ཐུང་ཐུང་ཐུང་ཅིག་གང་ག་ཉོས། ཧང་གོ་ཞིག་ད་ཉོས། ཞེ་པོ་ཅིག་ག་ཅིག་རེད་པ། ཨ་ནི་སྤུ་གུ་ཡག་པོ་ཅིག་སྤྱོད་པ་རེད་ཅིག་བཟོ་ལྟ་རེད་ག་ས་ག་ནས་ཡག་པོ་ཞིག་ཅིག་ཡོད་རོགས་བྱས་ན་ད་ཁོ་མིང་རྫིག་པོ་རེ་བཏགས་ཆོག་གི་འདུག་ཨ་ནི་སྤུ་གུ་ལུང་པའི་ནང་བསྟན་ཡིན་ཞིག་ཉི་མས་འགྱོ་སྐྱེས་ཤིང་དཔེ་གསར་བ་རེད་པ། སྤྱོད་པ་དང་ག་ས་ག་ནས་འོ་ད་དེ་ཨ་ནི་གཞུག་གུ་ཏོ་བ་ཏོ་བ་མིའི་ཕ་མ་དེ་རེ་ཚོས་འཛོམས་མེད་པའི་ཁ་ཐུག་ལ་ཡ་ང་འདིའི་པ་ཕ་ཡིན་ཟེར་ལབ་མ་ནུས་པ་དེ་ཡང་འདྲ། མིའི་ཚིག་དྲི་དུས་ནི་ཤི་ནའི་ལ་ད་དེ་ངའི་སྤུ་གུ་ཡིན་པས་ཁོའི་རེད་ཟེར་བཤད་རྒྱུ་ནི་སྙིང་རྗེ་ད་ངོ་ཚ་གི་ཡོད་རེད། སྤུ་གུས་དཔེ་འཁྲབ་དང་མ་འཁྲབ་མ་འཁྲབ་ནས་ཕ་མ་ངོ་ཚ་གི་ཡོད་རེད། ང་སྤུ་གུ་ཡིན་ཟེར་ལབ་ནུས་ཀྱི་ཡོད་མ་རེད། འདི་རེད་ད་ཨ་ལེ་ཚ་གི་ཚ་གི་ཅང་བྱེད་དགོས་མ་རེད་ད། སྙན་པའི་མིང་གིས་བསུས་ཡོད་བཤད། སོར་བཅུའི་རྩེ་ལ་གཡེང་ཞིང་ནུ་ཞོས་གསོས། ད་ཡག་པོ་ཞེ་པོ་ཅིག་རེད། ད་སྤུ་གུ་དེ་དཔེ་ཆག་ཐོག་ཞོམ་ཐོག་ཤ་ཆག་ཨ་ལེ་སྤུ་གུ་སྐྱེས་ལོང་མེད་ནས་པང་ཁ་བཏབ་མཁན་གྱི་ཕ་ཧར་ཏོ་རེད་པ། འོ་ཙི་པ་ཕས་ཅིག་བཏབ་ག་ཞིག་ན་ཨ་མས་ཅིག་བཏབ་ག་རེད། པ་ཕའི་སྤུན་ཀྱག་དེ་གས་ཅིག་བཏབ་ག་ཞིག་ན་ཨ་མའི་སྤུན་ཀྱག་དེ་གས་ཅིག་བཏབ་ག་ཞིག་དོ་བ་འགྲུལ་པ་ཡོང་ཉིན་དེ་གས་ཨེ་འདྲ་ང་པང་ཁ་ཅིག་བཏབ་ཅིག་དེ་ཟེར་ག་ཅིག་ཞེ་པོ་ཆག་ཅིག་རེད་པ། གཞུག་གུ་ཏོ་ཨ་ཁུ་ཏོ་ཨ་བསྡད་ཞིག་ན་ནི་མིག་མང་པོ་ལྟ་གུང་མཐོང་ཉེན་ཡོད་མ་རེད། ཨ་ལེ་ད་ཨ་གསར་བོ་དེ་དེ་ཞོ་རེད་ད། ད་སོར་མོ་བཅུ་རྩེ་ལ་གཡེང་ནས་མང་གཅིག་བཞག་མ་དགོས་པ་བརྩོན་འགྲུས་ནས་བྱས་བྱས་པ་གང་འདྲ་ཅི་འདྲ་ད་ཞེ་པོ་ཅིག་ཨ་ནི་ལྟོ་ཆས་ད་སོ་སོས་མང་བསྡད་ཀྱི་ནི་ཨོམ་ལུད་དེ་འདྲ་བཟོས་བྱས་སྤུ་གུ་ཁ་ལ་ཕར་སྟེར་བྱས་ད་བྱི་ཕོ་སོ་སོ་ང་ཚོ་བྱི་ཕོ་དེ་འདྲ་གསོ་དུས་ཨ་ནི་ཨ་མས་ཡང་ཁ་གདངས་བྱས་དེ་བྱས་ཨ་ནི་བྱི་ཕྲུག་དེ་གས་ཀྱི་ཨ་མའི་ཁའི་ནང་ལ་ཡང་མཆུ་ཏོ་གྱིན་བྱས་ཨ་ནི་ཡིན་ནའི་མང་འཐེན་གྱི་འདུག་ག་ད་ང་ཚོས་སྤུ་གུ་དང་པོ་གསོ་དུས་འོ་དེ་འདྲ་གསོ་གསོས་ཤོག་ད་བྱི་ཕྲུག་སོ་སོ་གསོ་བྱས་གསོས་ཤོག་ང་ཚོ་དེ་ལོ་ཆུང་ཆུང་ཆོག་ཏུ་ཆུ་ཁྱེད་ཚོ་བསམ་གཏོང་ཨ། ཨ་མ་ཟེར་མཁན་དྲིན་ཆེན་འདིས་ང་ཚོ་དང་པོ་གསོ་དུས་འོ་འདུག་གསོས་ཤོག་ད། ང་ཚོ་དང་པོ་སོ་སོའི་ཁ་ལུ་སྣབས་ལུད་ཅིག་ཤེས་ཀྱི་མ་རེད། སོ་སོའི་བཙོག་པ་ཅིག་ཤེས་ཀྱི་མ་རེད། ལྟོ་ཆས་ཟ་ཤེས་ཀྱི་མ་རེད། འཁྲིས་ལ་ཅིག་དུའང་སེ་བན་དང་དུའང་ག་རེ་ཡོད་ནའི་ལ་ལག་པ་རྒྱག་རྐྱང་རེད་མ་གཏོགས་ཅིག་གིས་འདི་ཟ་ནི་འགྲིག་རེད་འདི་ཟ་ནི་འགྲིག་གི་མ་རེད་དེ་འདྲའི་བསམ་བློ་འཁོར་ཅི་ཡོད་མ་རེད། ད་ཆ་ཚང་ལོ་ཨ་མས་ཚུར་ལབ་ཤེས་ཡོད་གི་སྐད་ཆ་དེ་ཡོད་རེད་པ། སོ་སོ་སྤུ་གུ་མེད་བསྡད་པའི་ཁ་ཐུག་ལ་ཨ་མ་ཧ་གོ་གི་མ་རེད་དེ། ཨ་ནི་སོ་སོ་སྤུ་གུ་ཡོད་དུས་ཨ་ནི་གཞི་ནས་ཧ་གོ་གི་འདུག་ད་ཡང་སྡུག་པོ་ད་ག་རུ་མི་ཞིག་སྟེར་གྱི་ཡོད་རེད། རྙོག་དྲ་ད་ག་རུ་མི་ཞིག་ཡོད་རེད་དེ། ཡང་ང་ཚོ་བློས་ཐོང་ཡ་བྱས་ཡོད་མ་རེད། ཡང་འདི་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ཡང་ནོར་བུ་རང་གི་སོ་ཤ་རེད། ཡང་ཕར་སེམས་ནང་ནས་ཕར་བཞག་བྱས་པའི་དུམ་གྱི་ཏི་ག་ལ་བཤད་ད་ཡིན་ན་ང་ཁོ་ཡ་བྱེད་ཀྱི་མི་བསམ་ཅེས་ཡོད་མ་རེད་ད། ཡང་ག་འདྲའི་བྱས་ནས་ཁོ་ཡ་རེ་བྱེད་ག་བྱ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་རེད། འོ་ད་དུ་སེ་སོར་བཅུའི་རྩེ་ལ་གཡེང་ཞིང་ནུ་ཞོས་གསོས་བྱས། ཨ་ནི་གཉིད་དང་ལྟོ་བཅག་ཡེ་ཤེས་ནོར་དང་ཟུང་། ད་དངོས་གནས་རེད། དགོང་དག་མ་ཉལ་བསྡད་པའི་ཁ་ཐུག་ལ་གཉིད་དེ་ཕར་ཡག་པོ་ཅིག་ཁུག་རེ་བྱུང་། ཨ་ནི་སྤུ་གུ་ཁ་ཅིག་ནི་ཁྱད་མཚར་ཞེ་པོ་ཅིག་རེད། ཉི་མའི་གུང་ལ་གཉིད་ཁུག་ ཕ་མ་ལས་ཀ་ཕྱིན་དཀའ་ལས་རྒྱབ་བསྡད་པའི་ཁ་ཐུག་ལ་གཉིད་ཁུག་མཚན་ནག་གུང་ལ་འགུལ་དེ་གཉིས་དེ་མཚན་གང་། ད་དཔེ་ཆེ་ང་དེ་སྡུག་པོ་དེ་གཉིས་སུ་རེད། ཀྱག་ཀྱག་བྱེད་གཉིས་སུ་རེད། ད་ཡང་ཁོ་རའི་དངོས་གནས་ཀྱག་ཀྱག་རྩ་བ་ཉིད་ནས་བྱས་ཤོག་མ་ད་ཁོ་ར་ཁོ་ར་ག་རེ་ཡང་དེ་སྐྱིད་པོ་རེ་ཞིག་མེད་ན། ཚ་བ་རེ་ཞིག་ཚིག་གི་ཡོད་ན་ན་གི་ཡོད་ན་ག་རེ་ཞིག་ན་གཅིག་ཡོད་རེད། ད་དེ་བདེ་པོ་ཡོད་མ་རེད་ད་ག་ད། ཨ་ནི་དགོང་དག་མར་ཉལ་བསྡད་པའི་ཁ་ཐུག་ལ་གཉིད་དེ་ཁ་ཐུག་ཁ་ཐུག་ཁུག་མ་ཆུད་པ་བྱས་ད་མདང་དགོང་གཉིད་དཔེ་དེ་ཡང་སྤུ་གུ་ཡང་ངུས་བྱས་གཅིག་བྱས་མ་བྱས་ས་འདྲ། ཨ་ནི་ང་ཚོ་ནང་གི་ཨ་མ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་ཡང་སྙིང་རྗེ། ཨ་ལེ་སྤུ་གུ་ཡར་དོག་པ་རེད་ཟེར་མ་བསམ་བུ་དོ། སོ་སོས་ཕི་ནས་ཁ་ལག་ཁ་གང་ཡར་ཟས་ཁ་གང་ཟས་ཚར་དོ། ཡང་སྤུ་གུ་དེ་ཡང་ཕར་བལྟས་བྱས། དོན་དུ་ཁ་ལག་གྲངས་གང་ག་བྱས་བྱས། པ་ཕ་ཡིན་ན་ཨ་ནི་ཡོར་རྒྱག་དགོས་ཤིག་རེད་པ། ག་ན་པ་ཕ་ཐོ་ཟ་དགོས་ན་གསུམ་ཟ་དགོས་ན་ག་ཚད་ཟ་དགོས་ན་ཀྱག་ཚད་ཟ་ག་ཞིག་རེད་པ། ཨ་མ་ད་ལྟ་ཁ་གང་ཚད་ཞིག་རག་དོ་ཨ་མ་ཁ་གང་ཟས་དེ་སྤུ་གུ་ལྟོ་དེ་གི་བསྡད་ཤོག་རེད། སྙིང་རྗེ་ད་འདི་འདྲ་རེད་དེ། གཉིད་དང་ལྟོ་བཅག་ཟེར་གྱི་འདུག་ག་གཉིད་ཡང་མེད་པ་ཆགས། ལྟོ་མེད་པ་ཆགས། གཉིད་དང་ལྟོ་བཅག་ཡིད་བཞིན་ནོར་དང་སྲུང་། ད་ནོར་བུ་ཅིག་མ་འདྲ་རེ་ཞེ་པོ་ཅིག་རག་བྱུང་བསམ་བསམ་བྱས། ཨ་ནི་སྲུང་སྐྱོབ་བྱེད་ཡག་བྱེད་ཀྱི་རེད་པ། ནོར་བུ་ཞེ་པོ་ཅིག་རག་བྱུང་བསམ་བསམ་བྱས། ད་དངོས་གནས་བྱས་ན་སྤུ་གུ་སྐྱེས་པའི་ཉི་མ་དང་པོའི་ཉིན་ཀ་དེ་ནོར་བུ་རག་བསྡད་ཡོད་རེད། རྙོག་དྲའི་སྒམ་ཆུང་ཁ་ཕྱེ་བ་རེད། ད་ཧ་གོ་ཡ་ཡོད་མ་རེད། དངོས་གནས་བྱས་ན་རྙོག་དྲའི་སྒམ་ཆུང་ཁ་ཕྱེ་བ་ད་དེ་ནས་བཟུང་སྟེ་ཨ་ནི་ང་སྐྱིད་པོ་མ་བྱུང་ཟེར་ཆགས་པ་རེད། ད་རེད་དེ། ད་ཡིན་ནའི་ང་རང་ཚོ་སྐྱེ་བ་སྔ་མའི་ལས་ཅིག་གི་གཏོགས་པའི་ད་བསམ་བློའི་འཁྱེར་སྟངས་ཅིག་ད་དེ་ཡང་རྙོག་དྲ་སྒམ་ཆུང་ཡིན་པ་བསམ་བཏང་གི་མ་རེད། བུ་མོ་ལོ་ཆུང་ཆུང་དེ་འདྲའི་དར་དོ་དེ་འདྲའི་སྤུ་གུ་ཡིན་རྒྱུ་འདྲ་ཡིན་ན། ཨ་ནི་སོ་སོའི་རོགས་པ་འདྲ་པོ་དེ་འདྲའི་སྤུ་གུ་མེད་རྒྱུ་འདྲ་ཡིན་ན་དེ་གས་ཀྱི་འཁྲིས་ལ་ཡ་ངོམ་སོ་རྒྱག་ག་ཅིག་རེད་པ། དེ་ངའི་སྤུ་གུ་རེད་ད་ཟེར་བྱས། དངོས་གནས་བྱས་ན་ངོམ་སོ་རྒྱག་ན་རྒྱག་ག་གེ་ཡོད་མ་རེད། ཁྱི་ཨ་མ་དེ་འདྲ་གི་ཨོ་ཡོད་ངོམ་པས་ཟེར་ཅིག་རེད། དེ་ཁྱེད་ངོམ་སོ་རྒྱག་ན་རྒྱག་ག་གེ་ཡོད་མ་རེད་དེ། ད་ལུང་པའི་ནང་ལ་ཁྱད་མཚར་ཞེ་པོ་འདུག་ཨ། ཨ་ནི་ཕ་ཕྱོགས་ཉག་ལ་གཅིག་ལོ་ཆེན་པོར་བྱས་སྤུ་གུ་མེད་རྒྱུ་དེ་གས་ཀྱི་ཉམས་དམའ་བོར་བྱས་བྱས་བསྡད། དེ་འཁྲིས་ལ་ཡ། དེའི་སྤུ་གུ་ཁྲིད་ཤག་ཨ་ནི་ང་ལ་ནི་སྤུ་གུ་ཁྲིད་ཡ་ཡོད་མ་རེད་པ་ཟེར་བྱས་ནས་ཁྱད་མཚར་རེ་བྱས་བྱས་བསྡད་ཀྱི་འདུག་ཨ། དེ་ཁྱད་མཚར་རེ་བྱས་རེད་ཤག་ད་དེ། དངོས་གནས་བྱས་ན། ཡར་འགྲོ་རྒྱུ་ནས་འདྲ་མར་འགྲོ་རྒྱུ་ནས་འདྲ་སོ་སོ་ལྟོ་བས་དེ་གི་སྒོ་ལྕགས་རྒྱབ་བཏང་བཏང་བཏང་འགྲོ་ཡ་བྱུང་དེ་གི་བསྐུར་བ། དེའི་རྐུབ་དེ་ཙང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 ་ཞེས་བྱ་བ་ཝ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 ་ཞིག་གྱོང་ཡོད་ཞིག་མེད་བྱས། སོ་སོ་ཁ་ཐུག་འགྲོ་ཡ་ཡོད་ན་དེ་གི་བསྐུར་བ། དེ་ད་ཡིན་ནའི་ཁོ་ལས་ཀྱི་སྟོབས་ཀྱིས་ཁྱད་མཚར་ཞེ་པོ་རེད་ཤག་དེ། འོ་དེ་རེད་ཤག་རེད་གསུངས་པ་ད། དེ་ཡི་དྲིན་ལན་ཆོས་ཀྱི་འཁོར་ལོ་ཤོར། ད་དེ་འདྲས་ཀྱི་གཅིག་དངོས་གནས་ཡིད་བཞིན་གྱི་ནོར་བུ་ནང་བཞིན་ནས་ང་ཚོས་ཆུང་ཆུང་མ་སྐྱེས་ནས་ཆེད་ཨ་མ་ལ་སྡུག་པོ་ད་ག་རང་བཏང་ཞོར་རེད། ཨ་མ་ལྟོ་ཟ་མ་བཅུག་ཨ་མ་གཉིད་ཉལ་མ་བཅུག་པ། ཨ་མ་ལྷོད་ལྷོད་རེ་བྱས་མ་འདོན་མ་བཅུག་གཞན་དག་ཕར་བཤད་ནས་ཨ་མ་དང་ལྟད་མོ་ལྟ་ཡག་རེ་བྱེད་པ་ནི་ལས་ད་ང་ཚོ་འདོད་བྱུང་། དཔེར་ན་ང་ཚོ་འདིའི་དགོན་པ་ཤི་ཡ། ཨ་མ་འདི་གསུང་ཆོས་ཅིག་ཉན་དུས་ལངས་དུས་ནས་ཡང་དེ་སྤུ་གུ་དེ་ངུ་ཉན་གྱི་སུ་རེད། སྤུ་གུ་དེ་སྐད་རྒྱག་ཉན་གྱི་སུ་རེད། སྤུ་གུ་དེ་ལོག་གི་ཡོད་སྲིད་སུ་རེད་ལབ་བྱས། ཡང་ཨ་མ་གསུང་ཆོས་ཉན་ཡ་བས་དགོས་དེ་མེད་པ་བཟོ་འདུག་ད་སྤུ་གུ་དུས་སུ་རེད། ད་ཡིན་ནའི་སྤུ་གུས་བསམ་བློ་ཁུག་མ་རེད། ལྕེ་ཁུག་མ་རེད། ང་ཚོ་གཏམ་ལས་ཡོད་པ་དེ་རེད། ཕ་སེམས་བུ་ཐོག་བུ་སེམས་རྡོ་ཐོག་ཟེར་དེ་རེད་ད། ཕའི་བསམ་བློ་ནང་ལ་བསམ་བློ་བཏང་ཡག་དེ་བུ་མ་གཏོགས་ཡོད་མ། བུའི་བསམ་བློ་ནང་ལ་ཕ་ཡོད་མ་རེད། དེ་ཁོ་འགྲོ་སྟངས་ཁོ་ད་ག་རེད། ཕས་བུའི་དོན་དག་ལ་བསམ་བློ་བཏང་དགོས་དེ་ག་ཟེར་ན་སྐྱེ་བ་སྔ་མ་ལས་བསགས་པ་རེད། ད་རྡོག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 ་བྱས་ནས་མྱང་ཡག་རེད། མྱང་མཁན་མ་གཏོགས་དེ་འགྱོ་ས་དེ་འོ་ད་དེ་རང་རེད་མ་གཏོགས་གཞན་དག་ག་གེ་ཞིག་བྲིས་ཀྱང་ཡོད་མ་རེད། དེར་ད། ད་འདི་འདྲའི་ཁ་ཐུག་ལ་གླེང་ཡོང་དུས་དང་ངས་ཨ་མའི་བཀའ་དྲིན་གསོ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་ང་། ངའི་ངོས་ནས་ཨ་མ་ལ་ཕན་ཐོགས་པར་ཅིག་ག་གེ་ཅིག་བྱེད་ཐུབ་དུ་ཡོང་མ་རེད། ལྷག་པར་དུ། ད་ཨ་མ་དགོངས་པ་རྫོགས་ཚར་མགྱོགས་ཨ་མ་གྲོངས་ཚར་མགྱོགས་སུ་ཕྱིན་ནས་ད་ངའི་ངོས་ནས་ག་གེ་ཅིག་བྱེད་ཐུབ་མ་སོང་ང་། དཔེར་ན་སྔོན་མ་ཡིན་ན་ནི་ཨ་མ་རྩ་ཆེན་པོ་ཡིན་པ་ང་ཚོས་ཧ་གོ་གི་ཡོད་མ་རེད། དེ་རིང་འདི་ང་ཚོ་དཔེ་ཆ་མར་ཁྲིད་ནས་གུང་ཐང་ཐམས་ཅད་མཁྱེན་པའི་བཀའ་དྲིན་ལ་བརྟེན་བྱས་ཨ་མ་རྩ་ཆེན་པོ་རེད་ཅེས་ཡིན་པ་ཧ་གོ་དུ་ཡོད་རེད་དེ། ད་ང་ཚོ་ཨ་མ་ལ་རྒྱབ་ཚར་རེད། ཨ་མ་ཕྱིན་ཚར་རེད། ད་ག་རེ་ཞུ་དགོས་རེད། ཨ་མའི་པར་འདྲ་བསྡད་ཡོད་ན་དེའི་མདུན་ལ་ཡང་སྨོན་ལམ་འདྲ་རྒྱབ་ཅིག་བྱེད་ཀྱི་ནི་མ་གཏོགས་ད་ཐབས་ཤེས་མེད་པའི་བཟོ་ཆགས་སོང་ང་། ད་རེད་དེ་ཐབས་ཤེས་རྩ་བ་ཉིད་ནས་མེད་པ་མ་རེད་ད། དེ་ཡི་དྲིན་ལན་ཆོས་ཀྱི་འཁོར་ལོ་ཤོར་ཕྱིན་ནས་དེ་སྨོན་ལམ་རྒྱག་འདུག་ག་ཨ་མ་གྲོངས་ཚར་བ་ཡིན་ནའི་འདྲ་ཨ་མ་བསྡད་ཤུལ་ནས་འདྲ་ག་ཞིག་དེ་ནས་ང་ཚོ་ཐབས་ཤེས་རྩ་བ་ཉིད་ནས་མེད་པ་དེ་འདྲ་བྱེད་ཡ་ཡོད་རེད། བྱས་ཆོག་དུས་ལ་ཨ་མའི་དོན་དག་ལ་མ་ཎི་བསགས་ཡ་རེད། ཨ་མའི་དོན་དག་ལ་དམིགས་བརྩེ་མ་བསགས་ཡ་རེད། མཎྜལ་བསགས་ཡ་རེད། སྨོན་ལམ་རྒྱག་ཆོག་ཏུ་བྱེད་ཡ་ཡོད་རེད། དེ་འདྲ་འདུག་བསྡད་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བྱས་ན་བྱེད་ཡ་དངོས་གནས་ཡོད་རེད་ད། ད་མ་བྱས་ཙང་འོ་དེ་རེད་བ། ད་ཨ་མའི་དྲིན་ལན་ངས་གཞན་དག་གི་ཐོག་ནས་ནི་གསོ་ནས་གསོ་ཐུབ་ཡ་གང་གལ་ཅིག་ཡོད་མ་རེད། ཨ་ནི་ང་ཚོ་ཁྱེད་རང་ཚོ་འདི་ནང་ལ་ཡང་ད་ལྟ་དར་མདོ་འདི་སོ་སོ་ལས་ཀ་ཡིན་རྒྱུ་འདྲ་མང་པོ་ཡོད་ས་རེད། ལས་ཀ་ཡོད་སའི་ངོས་ནས་ཆ་མཚོན་པ་ཡིན་ན་ལས་པ་ཕ་མའི་སློབ་ཡོན་ད་ག་རང་ཞིག་བཏང་ཞུ་ཡོད་རེད། ཐོ་མའི་འགྲོ་སོང་སྟོབས་ན་ད་ག་རང་ཞིག་བཏང་ཞུ་ཡོད་རེད། སེམས་ཁྲལ་ད་ག་རང་ཞིག་རྒྱབ་ཞུ་ཡོད་རེད། ཁྱེད་རའི་ལས་ཀའི་དོན་དག་ལ་པ་ཕ་མས་མི་ལ་ཅ་ལག་རྒྱབ་དངུལ་རྒྱབ་ཞོ་རྒྱབ་འདྲ་མ་འདྲ་གང་ག་བྱས་ནས་འདུག་བྱས་པ་དེ་ད་ལྟ་སོ་སོ་ལ་གཅིག་ཕྲན་བུ་ཞིག་ལེན་ཡག་རག་བསྡད་པའི་ཁ་ཐུག་ལ་ཡང་ཕ་མ་ལ་གས་སྤྲད་ཐུབ་ཀྱི་འདུག་གས། ཁག་པོ་རེད་བ། ད་དུང་ལོ་གསར་དེ་འདྲ་ནང་ལ་ལོག་ཡིན་ན་བདག་ལ་ཚུར་སློང་བྱས་སྡོད་ཡག་སོང་རེད། སྐྱོ་པོ་ཞེ་པོ་ཅིག་རེད་བ། ཐབས་སྐྱོ་པོ་ཞེ་པོ་ཟ་འདྲེ་སུ་བ་དེ། ད་ལྟ་དངོས་གནས་ཕ་མའི་ལག་པ་ནས་ཕིང་སྐྱོ་སྐྱོ་ཅིག་ཞུ་ཡ་ཡོད་མ་རེད། ད་ཕར་སྤྲོད་ཡ་དེ་རྒྱ་གར་ཅིག་རེད་མ་གཏོགས་ཅིག་ད་ལྟ་ཞུས་ན་དེ་དངོས་གནས་ངོ་ཚ། སྔོན་མ་མེད་སློབ་གྲྭ་བསྡད་ཤེས་པའི་ཁ་ཐུག་དང་སོ་སོའི་ལག་པ་ནང་ལ་ག་གེ་མེད་པའི་ཁ་ཐུག་ལ་ནི་ཁག་མེད་ད་ཡིན་འགྲོ། ད་ལིང་གི་སྟེང་ན་དེ་ཁྱད་མཚར་ཞེ་པོ་ཅིག་མེད། གྲོད་ཁོག་བེད་མེད་ཁྱོག་ཚད་བཟོས་ཚར་རེད། སོ་སོ་དཔལ་འབྱོར་སྐོར་ལ་རྒྱུག་པའི་ནང་ལ་རྩལ་ཤེས་གཉིས་ཆགས་ཚར་དེར་བཙོག་གི་བྱུང་ན་དེ་ཁྱད་མཚར་ཞིག་ཁ་ལ་ཨ་ར་སྐྱིན་ད་དུང་ཕ་མའི་ལག་པ་ཟས་བྱས་བསྡད་ཤེས་ན་ད་སྐྱོ་པོ་ཞེ་པོ་ཅིག་རེད་པ། ད་ད་ལྟ་དེ་ང་ཚོའི་མདུན་དུ་དེ་ཁོ་ཚོ་ཆུང་ཆུང་དུས་དེ་འདུག་ག་ཁོ་ཚོའི་སུ་ལས་ནི་ཁག་མེད། ད་ལྟ་ཤིང་ཁ་ཁུར་ཡོང་མ་རེད། སྤུ་གུ་སྤུ་གུ་སུ་ནས་ལས་ད་ལྟ་བུ་ཆུ་གུ་སོ་ཅིག་རེད་བསམ་མེད་རེད། ཕ་མས་མ་བསྐྱངས་པ་ག་གེ་ཅིག་ཤེས་ཀྱི་མ་རེད། ཨ་ནི་གཞན་དག་ཕར་ཕྱིན་ནས་སོ་སོ་གུ་ལོག་ག་འདྲས་སེ་བྱེད་ཀྱི་ཡོད་མེད་དང་གོས་ཐུང་སྟོད་ཐུང་ག་འདྲས་སེ་གོན། ཧང་གོག་གཡས་པ་དེ་ཧང་གོག་གཡོན་མ་གོན་ཡ་ཉེན་ཁ་ཡོད་རེད། རྐང་པ་གཡོན་མ། ད་ལྟ་ག་གེ་ཤེས་ཀྱི་མ་རེད། སྙིང་རྗེ་ཁ་ཁུར་ཡོང་མ་རེད། ད་ང་ཚོ་ཁ་ཆེན་ཅིག་ཨ་ལས་ཚང་ཆོག་གི་མི་རེད་ད། ཕ་མ་ལ་ཡང་དོ་བ་བདེ་རྩི་པོ་ལ་ཡང་ཕ་མ་ད་ལྟ་མི་ཚེ་རིང་པོ་ག་ཚོད་སྡོད་དོན་ཡོད་མེད་ནི་ཧ་གོ་མ། ང་ཚོ་ལས་ཁུངས་རང་ རྒྱུ་དཔལ་འབྱོར་རེ་ཏོག་ཙམ་སླེབས་བསྡད་པའི་ཁུ་ཐུག་སླེབས་དུས་ཕ་མ་རྒན་གོག་ཆགས་ཚར་འདུག་ག་མགོའི་སྐྲ་དཀར་པོ་ཆགས། དཔེ་དབང་ལ་གཉིད་མ་ལས་གང་ཆགས་ཚར་སོང་ང་། ཏོག་ཙམ་ཅིག་ང་ཚོ་ཕར་འགྲོ་དུས་འདུག་ག་ཅིག་སྐོར་ར་ཏིག་ཏིག་རྒྱབ་ནང་ལས་མང་ཙམ་ཕྱིན། ད་ལྟ་ཕ་མ་བསྡད་ཚུལ་བར་ལ་ཏོག་ཙམ་འགྲོ་ཐུབ་ན་ཡག་གོ་ཨ་ནི་ཕ་མ་ཕྱིན་ཚར་སོང་ན་ཨ་ནི་ཅང་འགྲོ་ཉེ་ཅང་བསྡད་ཀྱི་མི་འདུག་གོ་དེ་སྤུན་ཀྱག་གང་ག་ད་ག་རེ་འདུག་ཨ་ནི་དེ་ཆགས་བསྡད་ཀྱི་འདུག་ག་ཨ་ཞེ་དྲག་ཞེ་དྲག་ཚང་ཚང་ལོ་གཉིས་ཙམ་གཅིག་ཙམ་ཕར་ཚུར་ཐུག་ཙམ་ཐུག་ཙམ་རེ་བྱས་མ་གཏོགས་ཅིག་ཨ་ནི་སྤུན་ཀྱག་རེད་ད་ཟེར་བྱས་འདི་རེ་བྱས་མ་གཏོགས་ཅིག་ཨ་གང་ཡང་མི་འདུག་ག་ད་ག་ཐག་རེ་ཆོད་བསྡད་ཀྱི་འདུག་ག་ད་ག་གཅིག་ཆགས་ཚར་བསྡད་ཀྱི་འདུག་ག་དེ། ད་ང་ཚོ་ད་ལྟ་དེ་ཕ་མ་ཆུ་ཚོད་24་ཕྱིན་ནས་ཁྲག་ཁྲག་ཁྲག་ཕྱིན་ནས་ཕ་མའི་མི་ཚེ་རྫོགས་འགྲོ་གི་ཡོད། ང་ཚོས་དེ་གོ་སྐབས་དེ་ཟིན་བྱས་ད་ཨ་མ་ལགས་བཀའ་དྲིན་གསོ་ཡག་གི་ཐབས་ཤེས་ད་བཀའ་དྲིན་རྦད་དེ་གསོ་ཐུབ་ཡག་ཅང་ཡོད་མ་རེད་དེ། དོ་བ་གུ་ལོག་སྣེ་མོ་གཅིག་ལས་མེད་ནས་ལས་ཉོས། དོ་བ་རྒན་གོག་ས་དེ་ཞེ་པོ་ཅིག་ད་ཁྱེར་རེ་བ་ཅང་ཡོད་མ་རེད། ཨ་ནི་གཅིག་དོ་བ་གཅིག་མིད་པ་སྦང་ཡག་གི་རྟགས་སོ་མེད་སོ་འདྲ་དེ་འདྲས་ཀྱི་སོ་འདྲ་བལྟས་བལྟས་ཟིན་འདྲ་ཉོས། ཡང་གུ་ལོག་ཉོས་ཡོད་དུས་དོ་བ་མི་སོ་སོ་བལྟས་བྱས་ཉོ་རྒྱུ་ཡོད་མ་རེད་ད། ཨ་མ་ལགས་ཧང་གོ་ཏིང་ཚོགས་ཉོས་དུས་ཡག་སོ་འདྲ་ད། པ་ཕ་ཞིག་དང་སྡིངས་ཆའི་སྒང་ལ་དོན་གཉེར་དེ་འདྲ་གཞས་བཏང་མཁན་དེ་འདྲ་གོན་ཡག་གི་སྟོད་ཐུང་སོགས་ལ་སྐྱེས་པ་ཞིག་དང་དཔེ་དོན་དུ་ཡག་སོང་འདྲ། དེ་འདྲའི་ཕན་ཐོགས་ཡོད་མ་རེད་ད། ཕ་གི་རྒན་གོག་ལ་ཕ་ཡག་པོ་དྲོ་པོ་ཡང་མོ་ཁ་ཐུག་ཀུ་པོ་ཞེ་པོ་མེད་དུ་ལག་པ་ཡར་མར་བཀྱག་དུས་པ་ཕ་སོག་པོ་སོགས་བཟོས་བྱས་ལག་པ་བཀྱག་ཡ་མེད་དུ་ཡག་སོང་འདྲ། དེ་འདྲ་མིན་པ་བྱས་བཀྱག་བདེ་པོ་ཡང་མོ་རེ་བྱིན་འདུག་ཁ་ཤས་ཡང་མེད། སོ་སོ་རྒན་གོག་མ་རེད་དེ་མིན་རྒན་གོག་གུ་ལོག་དེ་ཚོ་ཉོ་མཁས་པོ་ཞེ་པོ་དེ་འདྲ་འདུག་ག་ཡག་པོ་ཞེ་པོ་དེ་འདྲ་དཔེ་ལེན་པོ་ཡག་པོ་ཞེ་པོ་དེ་འདྲ་ཉོ་ཐུབ་ཀྱི་འདུག་ག་ད་ཁ་ཤས་ནི་འོ་ད་རྒན་གོག་ལ་ཨ་ལགས་པད་གོ་གུ་ལོག་སོང་ནས་ཉོ་གི་དེ། ད་ང་ཚོ་ཏོག་ཙམ་ཞིག་ཤོག་ཨ། ད་ལྟ་ཏོག་ཙམ་ཨ་ནི་ཕ་མ་ལག་བརྒྱབ་ཚར་ན་ཚར་བ་རེད། ཨ་ནི་ང་ཚོ་བྱེད་ཡ་ཡོད་མ་རེད། ཐབས་ཤེས་ཡོད་མ་རེད། ཚར་བ་རེད། དུས་ཚོད་ཡོད་པ་རེད། ད་ལས་ཀ་གང་ག་ཕྱི་སྒོ་ཤོང་རྒྱུ་རྩ་བ་ཉིད་ནས་མ་ཤེས་མ་གཏོགས་ཅིག་ང་ཚོ་ག་དུས་ཡིན་ནའི་ལས་མི་ཕྱི་སྒོ་ཤོང་རྒྱུ་གི་མི་དེ་ཡིན་ད། ག་དུས་ཡིན་ནའི་ལས་ཨ་ཁ་ག་དུས་ཡིན་ནའི་ལས་ཨ་ཁ་ཟེར་དེ་ཆོ་ཡོད་མ་རེད། ད་དུས་ཚོད་ཡོད་ཚོད་དེ་ཁ་ཐུག་ཟིན་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་གང་གའི་ཕ་མ་གང་ག་རྒན་གོག་ཆགས་དང་ང་ཚོ་གང་ག་དེ་ད་སྤྱི་ཚོགས་རེ་བྱས་ནས་བཤད་སོང་ན་ང་ཚོ་ཕལ་ཆེར་གྱི་ལོ་30་40་ནང་སླེབས་དེ་འགྱོ་གི་མི་ཆགས་དེ་ག་རེད། ཕ་མ་དེའི་ཤུལ་ནས་ཕ་མ་རྒན་གོག་རེ་ཆགས་ཚར་རེད། ད་བསམ་སྟངས་རེད། དངོས་གནས་བཤད་ན་ཕ་མ་སྙིང་རྗེ། ལོ་རྒན་པོ་ད་ག་རུ་མི་ཆགས་ཚར་དུས་ད་ལྷོད་ལྷོད་བྱས་བསྡད་བྱས་ངལ་གསོ་རྒྱབ་བྱས་ལྷོད་ལྷོད་བྱས་བསྡད་ཡག་གི་དུས་ཚོད་སླེབས་བསྡད་པའི་བཟོ་ཞིག་རེད་པ། རེད་དེ་ད་གྲོང་གསེབ་ཀྱི་ཕ་མ་ཡིན་ནའི་འདྲ་ག་ནས་ལས་ད་སྙིང་རྗེ་རྒན་གོག་ཆགས་ན་ལས་ཞེ་པོ་རྒྱུག་དགོས་ཀྱི་འདུག་ག་ཞིང་ཁ་སྒང་ལ་རྒྱུག་དགོས་ཀྱི་ཡོད་རེད། བ་ཕྱུགས་ཀྱི་རྐུབ་ལ་རྒྱུག་དགོས་ཀྱི་ཡོད་རེད། ནོར་རྐུབ་ལ་རྒྱུག་དགོས་ཀྱི་ཡོད་རེད། ཁྱིམ་ཚང་ནང་ག་ད་གོ་བ་དེ་ག་གཅིག་རྒྱུག་དངོས་གནས་བྱས་ན་ད་མི་རྒྱལ་ཁབ་ལས་བྱེད་པ་ནས་གང་ཚོད་ཅིག་ནས་དུས་ཤེས་པ་ཕྱིན་ཟེར་ཡ་ཡོད་རེད། ང་ཚོའི་ཕ་མ་ཡིན་ནའི་ལ་གང་ཚོད་ཅིག་ནས་ད་ལས་ཀ་དེ་ག་མ་ཉུང་བཏང་བྱས་ད་པ་ཕ་རང་སྡོད་ཨ་མ་རང་སྡོད་ཨ་ཟེར་ཅིག་དགོས་རེད་དེ། དེ་མི་འདུག་ག་ད་མདོ་ཐོས་ལ་ཡ་པ་ཕ་ཨ་མ་ཡ་གཅིག་ལས་ཀ་ཕར་བསྐུལ། སོ་སོའི་སྤུ་གུ་དེ་ཨ་མའི་སྒལ་པ་དེ་བསྐུལ། དོན་དུ་མ་གོ་མ་དོན་དུ་བ་ཀུ་ཏུ་ལ་ད་ཨ་མ་བ་ཕྱུགས་སྟོད་གོ་པོ་ཤུ་ལ་ས་ཆེན་དོན་འགྲོ་བ་ཞིག་རེད་བ། བ་ཕྱུགས་རྗེས་ངོ་ས་ཆེ། ད་དངོས་གནས་བྱས་ན་སོ་སོའི་སྤུ་གུ་དེ་ཕ་གིའི་སྒང་ལ་བསྐུལ་ནུས་ཡ་མི་འདུག་ག་ཁྱེད་རས་ཁྱེད་ད་འགྲིག་གི་རེད་བ། ཁྱེད་ར་དེ་གཞོན་པ་རུ་འདི་ཕྱི་ཕྱོགས་མ་ང་ཚོ་ཐབས་སྡུག་ཞེ་པོ་ཅིག་ཨ་མས་ཁྱེད་ཀུ་སུ་ཨུ་ཚུགས་བརྒྱབ་ནས་ལས་དེ་ཁྱེད་ནུས་ཡ་ཡོང་སོ་དེ་དཔེ་ཀོ་བེ་དེ་ད་ཁྱེད་རང་ལམ་འགྲོ་འགྲོ་གི་མ་རེད་ད། དེ་བ་རྒན་གོག་ཕར་ལྷོད་ལྷོད་བྱས་ཕར་མ་ཎི་མིང་ཚན་པ་འདྲ་བསགས། ད་ཕར་སེམས་སྐྱིད་པོ་བྱས། རྒན་གོག་གི་འཁྲིས་ལ་སྐད་ཆ་སྙན་པོ་འདྲ་བཤད། ཆོབ་དེ་འདྲའི་སྐུ། རྒན་གོག་ཧ་ཧུ་སྡོད་ཡ་ཡོད་པའི་བཟོ་རེད། རྒན་གོག་ཉ་ལ་ལོ་རྒས་མཛེ་ཐིབས་གཟུགས་པོ་ཡོད་ཚུལ་བཅུ། ཁོ་རང་བཞིན་གྱི་བུ་སུ་དོག་པོར་ཆགས་བསྡད་པ་ཁུ་ཐུག་ལ་ང་ཚོས་དེ་སྤུ་གུ་བསྐུལ་བྱས་ཁལ་ག་སོ་ཞིག་བསྐུལ་གི་བསྡད་པ་ན་སྙིང་རྗེ་གི་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད་བ། ལས་རྒྱུ་འབྲས་ཟེར་ཏེ་ང་ཚོ་སྐོར་འཁོར་གི་རེད་ད། ང་ཚོ་གང་ཚ་ཅིག་ནས་རྒན་གོག་ཆགས་ཀྱི་རེད་བ། དེ་ང་ཚོས་བསམ་བཏང་དགོས་རེད་ད། ཆོས་ཟེར་ཡ་དེ་ཨ་ལས་སྔོན་ལ་ཡང་ཕ་མ་ལ་ཡང་ག་འདྲ་ཅིག་བརྩི་གི་འདུག་དེ་ག་ནས་མར་འགོ་འཛུགས་དགོས་ཀྱི་ཡོད་རེད། ཕ་མ་ལ་རྩ་བ་ཉིད་ནས་བརྩི་གི་མེད་ན་མི་དེ་ཆོས་ཡོད་མ་རེད། སྐྱག་རྫུན་སྐྱག་རྫུན་རེད། འོ་ད་མཆོད་མཇལ་ལ་ཕྱིན་མེད་གནས་སྐོར་ལ་ཕྱིན་མེད་ག་ཚད་ཟེར་ན་ལས་སྐྱག་རྫུན་རེད། ཁྲམ་པ་རེད། ཕ་མ་ལྟ་སྟངས་དེ་ལས་མི་འདུག་ག་ཁ་སྐད་ཆ་ཡོད་མ་རེད་ད། ཆོས་ཀྱི་སྐད་ཆ་ཡོད་མ་རེད། ད་ཨ་ལས་སྔོན་ལ་ཕ་མ་སེམས་ཀྱི་ནང་ལ་བཞག་ནས་ཕ་མ་རྩ་ཆེན་པོ་བརྩི་ནི་ཅིག་འོ་ད་དེ་དགོས་དེ་ཡོད་ན་ཨ་ནི་ཆོས་ཀྱི་ཉམས་ལེན་ཆ་ཚང་ཡོང་གི་རེད། ཆ་ཚང་བརྩི་ནི་ཡོང་གི་ཡོད། འོ་ད་དེ་རེད་ད། ད་ང་ཚོ་དེ་ཡི་བཀའ་དྲིན་ཆོས་ཀྱི་འཁོར་ཤོག་ཅེས་ད་ངས་ཞལ་འདོན་བྱས་ཤོག་མ་ཎི་མིང་ཚན་མ་སྐྱོར་ཤོག་དེ་འདྲ་གི་དགེ་རྩ་དེ་འདྲ་ཡོད་ན་ད་ངའི་པཱ་ལགས་ལ་ཕན་པ་ཤོག་ཨ་མ་ལགས་ལ་ཕན་པ་ཤོག་ཨ་ནི་པ་ཕ་ངན་སོང་དུ་མ་འགྲོ་བ་ཨ་མ་ངན་སོང་དུ་མ་འགྲོ་བ་ཡག་པོ་བྱུང་ཤོག་ཅེས་ནས་སྨོན་ལམ་དེ་རེད་ད། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཅེས། ད་སྐབས་རེ་སྐབས་རེ་ང་ཚོ་སྤུ་གུ་ན་གི་ཡོད་རེད། སྐབས་རེ་སྐབས་རེ་སྤུ་གུ་ན་བསྡད་པའི་ཁུ་ཐུག་ལ་ཨ་མས་ཕལ་ཆེར་ང་ཚོས་བརྗེ་པོ་རྒྱབ་ཡག་གི་སོ་ཞིག་ཧ་ལམ་ཡོད་མ་རེད་མ་གཏོགས་ཅིག་གིས་ཕལ་ཆེར་ཨ་མས་བརྗེ་པོ་རྒྱག་ཐུབ་ཀྱི་རེད། སྤུ་གུའི་ན་ཚའི་ཀ་ལར་ཅིག་གལ་སྲིད་ང་རང་ལ་ཚུར་ན་དགོས་ཡག་སོ་ཞིག་ནས་སྤུ་གུ་དེ་དྲག་རོགས་བྱས་ནས་ང་ན་ན་ན་ཨ་ནི་སྤུ་གུ་དོ་བ་གཟུགས་པོ་ལས་དོ་བ་ཅིག་འབག་དགོས་ཡག་གཤག་བཅོས་བྱེད་དགོས་ཡག་གཏུབ་དགོས་ཡག་སོ་ཞིག་ནས་ཨ་མས་100%ཐམ་པ་བློས་བཏང་ཐུབ་ཀྱི་རེད། པ་ཕས་ག་འདྲས་བྱེད་འགྲོ་ཡིན་ན། ད་ང་ཚོ་ལྟ་རྒྱུ་ཡོད་རེད། པ་ཕ་ཁ་ཤས་ཀྱིས་བློས་བཏང་མི་དགོས། པ་ཕ་ཁ་ཤས་ཀྱིས་ཨ་ཨུ་ཨ་ཨུ་ཟེར་གྱི་རེད་བ། ད་ཨ་མས་ཡང་གཟུགས་པོ་སྒང་ལ་ཡང་ལྟེ་བ་རེད་ཤ་རེད་དེ་འདྲ་མང་པོ་ཞེ་པོ་ཅིག་འདྲེས་བྱས་དེ་ཞེ་པོ་ཁུ་ཐུག་གི་སླེབས་དེ་དེ་དོ་དེ་ཨ་མའི་བརྩེ་བ་ཟེར་དེ་ཁྱད་མཚར་ཞེ་པོ་ཡིན་ཟེར་ཏེ། དེ་ཁྱོན་ནས་རྫོགས་རྒྱུ་ཁྱོན་ནས་མེད་དེ་དཔེ་གཏིང་ཟབ་པོ་ཞེ་པོ་ཆགས་བསྡད་ཡ་དེ། དང་པོ་སྤུ་གུ་དེ་ཆགས་ཡོང་པའི་ཁུ་ཐུག་ལ་སྤུ་གུ་དེ་ལྟེ་བ་དེ་དང་ཨ་མའི་ལྟེ་བ་དེ་ཚུར་འདྲེས་ནས་ཤ་རུས་པ་པགས་པ་ཕྲག་པ་གང་གི་ཆ་ནས་འདྲེས་དེ་འགྱོ་རེ་ཆགས་བསྡད་ཀྱི་ཡོད་ཙང་དེ་འདྲས་ཀྱི་ཆ་ནས་ཅིག་ཡིན་ས་རེད། དེ་ཁྱད་མཚར་ཞེ་པོ་ཡོད་ས་རེད། ཨ་མའི་བརྩེ་བ་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་བརྩེ་བ་དེ་རེད་ཤག་ཨ་མའི་བརྩེ་བ་ནང་ལ་གཡོ་སྒྱུ་སུ་ལ་ཅི་ཡང་ཡོད་མ་རེད་ད། 100%ཐམ་པའི་བརྩེ་བ་དེ་རེད། ཨ་མའི་བརྩེ་བ་ནང་ལ་ངས་ཕར་བརྩེ་བ་བྱས་ན་ང་ཚུར་ཅི་ཅི་མ་མ་བྱེད་ང་ཚུར་ཉོ་ཉོ་ཉོ་ཟེར་ཅི་ཡང་ཡོད་མ་རེད། ང་ཚོ་གྲོགས་པོ་ནང་ཚ་ག་ཚད་མོ་ག་ཚད་ཡིན་ཟེར་ནས་ལས་ཁྱེད་རང་བེད་སྤྱོད་གཏོང་གི་ཡོད་རེད། ཉི་མ་གཅིག་ཁྱེད་རང་ཕར་སྐྱིད་མོ་སྤྲད་ཡག་རེད། ཨ་མས་དེ་འདྲས་ཅི་ཡང་ཡོད་མ་རེད། མཐའ་གཅིག་ཏུ་ཁྱེད་རང་ལ་བརྩེ་བ་དེ་རེད་མ་གཏོགས་གཅིག་ཁོ་བེད་སྤྱོད་བཏང་རྗེས་དེ་རྒྱབ་ལོགས་དེ་ནས་ང་ག་རེ་རག་རོགས་བྱས་ན་བསམ་བསམ་སུ་རེད། དཔེར་ན་ང་ཚོས་སྣེ་གདོང་རྫོང་གི་ནང་ལ་ཡང་ང་ཚོས་མི་ངོ་ཤེས་པ་འདྲ་མ་འདྲ་མང་པོ་ཅིག་བཙལ་བསྡད་ཀྱི་ཡོད་རེད། ལས་ཁུངས་དངུལ་ཁྲིམས་ཀྱི་ཟུར་ནས་འདྲ་མ་འདྲ་ང་ཚོས་བཙལ་བསྡད་ཀྱི་ཡོད། འབྲེལ་བ་བཏགས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་འབྲེལ་བ་ཡིན་རྒྱུ་རེད་བྱས་ན་དེ་འབྲེལ་བའི་ཐག་པ་དེ་མ་ཆད་པ་དུས་ག་ཞིག་རོ་དེ་ཟིན་ཟིན་པ། ལོ་གསར་དུ་བ་ཅི་ལགས་སྐྱེས་པོ་ག་འདུག་གས། ཡང་ན་དོ་ཅིག་འོང་གོ་དུ་བ་དེ་འདྲའི་ཤི་པོ་ག་འདུག་གས་ཅི་ལགས། དེ་ག་ཆགས་ཆེད་དུ་ཟེར་དུས་ཁོ་བེད་སྤྱོད་བཏང་ཆེད་དུ་རེད། ད་དམིགས་ཡུལ་ཡག་ག་ཡོད་མ་རེད། ཉི་མ་གཅིག་ངའི་སྤུ་གུ་ཡིག་ཚད་བཏང་དུས་ད་ཁོས་ཕན་ཞིག་ཐོགས་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། ད་ཨ་མའི་བསམ་བློ་ནང་འདི་ཅི་ཡོད་མ་རེད། ཨ་མས་མཐའ་གཅིག་ཏུ་100%ཐམ་པ་ཁྱེད་རང་ཕན་རོགས་བྱས་ན་བསམ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། ཨ་མའི་བརྩེ་བ་དེ་ད་བྱས་ན་སྔོན་མ་དུ་ང་ཚོ་ག་རེ་གཞས་རེ་ཅིག་ནང་ལ་ཅིག་བཏང་སོང་ང་། ཨ་མ་ལགས་ཀྱི་བརྩེ་དུང་སྦྲང་རྩི་ལས་ཀྱང་མངར་ཟེར་དེ་དངོས་གནས་100%ཐམ་པ་རེད་དེ། དེ་ན་སྐྱག་རྫུན་ཅི་ད་ཨ་མའི་དེ་ནང་ལ་ཅི་ཚང་འདུག་ད་ང་ཚོ་གྲོགས་པོ་ན་ཚ་ད་གྲོགས་མོ་ན་ཚ་ཟེར་འདྲ་ཡོད་རེད་པ། ཟ་ཁང་ནང་ལ་འཐུང་རོགས། ཟ་ཁང་ནང་ལ་ཟ་རོགས། ཟ་ཁང་ནང་ལ་ཡ་བཏུང་རོགས་རྒྱག་མཁན་ཡོད་རེད་པ། འོ་དེ་ཁྲིད་ཡག་གི་དེ་ཧ་གོ་ཡོད་མ་རེད་ད། ད་ལྟ་ཁྱེད་རང་གཉིས་འཆམ་བསྡད་པའི་ཁ་ཐུག་རེད་དེ། མ་འཆམ་པའི་ཁ་ཐུག་བྱས་སོང་ན་ཆང་མདོག་གང་གི་ཆག་སྒོ་གང་གི་ཁྱེད་རའི་སྒོ་ཁ་ལ་ཡོང་གི་རེད། དོ་དེ་རྩད་གཅོད་བཏང་རྗེས་གཅིག་བྱེད་ཡག་བྱས་སོང་། འོ་ད་ཆགས་སྡང་ཁྱེད་རས་བཟོས་སྲིད་ལབ་གི་རེད། ད་ང་ཚོ་རྒྱུས་ཡོད་རེད། ཆགས་སྡང་རྒྱུས་ཡོད་རེད། དེ་ཁོ་བརྩེ་དུང་ཡོད་མ་རེད། བརྩེ་དུང་ཡོད་མ་རེད། ད་ག་སེ་ཟ་རོགས་རེད། འཐུང་རོགས་རེད། མདོར་བསྡུས་ནས་བཤད་སོང་ན་བཟི་རོགས་རེད། དེ་རེད། གཞན་དག་གི་ཡོད། ད་ཨ་མའི་དེ་ནས་ནི་ཁ་ཁྱེད་གཅིག་ཚང་དུ་ཡོད་མ་རེད། ད་མཐའ་གཅིག་ཏུ་ཁྱེད་རང་ཕན་རོགས་བྱས་ན་བསམ། གང་ལྟར་ང་ཚོ་ག་ཚོད་ཐབས་སྐྱོ་ན་ལས་སོ་སོའི་སྤུ་གུ་ལ་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་བཏང་མཁན་གྱི་ཕ་མ་སུ་གང་གཅིག་ཡོད་མ་རེད། པ་ཕ་ཡང་ཡོད་མ་རེད། ཨ་མ་ཡང་ཡོད་མ་རེད། དེ་ང་ཚོས་དཔེ་ཐག་བཅད་ནས་བཤད་ཐུབ་ཀྱི་རེད། ད་པ་ཕ་འཇོན་ཐང་ཡོད་ཆོག་གི་རེད། ཨ་མ་འཇོན་ཐང་ཡོད་ཆོག་གི་རེད། ཨ་མ་འཇོན་ཐང་ཡོད་པའི་ཡོང་ཆོག་གི་རེད། ཨ་མ་འཇོན་ཐང་མེད་པའི་ཡོང་ཆོག་གི་རེད། འཇོན་ཐང་ཡོད་མེད་ཀྱི་སྐད་ཆ་བཤད་ཆོག་གི་རེད། ཨ་མ་འཇོན་ཐང་ཡོད་པ་དེ་འདྲ་ཁག་ཅིག་གིས་སྤུ་གུ་སྦྱོང་བརྡར་ཡག་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་རེད། ཨ་མ་འཇོན་ཐང་མེད་པ་དེ་འདྲ་ཁག་ཅིག་གིས་སྤུ་གུ་སྦྱོང་བརྡར་སྤྲད་ཐུབ་ཀྱི་མ་རེད། རྩ་བའི་ཨ་མའི་ཤ་ཚ་དང་བརྩེ་དུང་དང་བསམ་བློའི་འགྲོ་སྟངས་དེ་100%ཐམ་པ་བློས་འགེལ་ཆོག་པ་ཅིག་རེད། གཙང་རྐྱང་རེད། གཙང་མ་གཙང་རྐྱང་། དེ་ནང་ལ་ག་གེ་ཅིག་ཚང་དུ་ཡོད་མ་རེད་ད། ཨ་ལས་ཨང་དང་པོ་ང་ཚོས་བཟའ་ཚང་སྒྲིག་ཡོང་དུས་དོ་དེའི་ནང་ལ་བསམ་བློ་སྡུག་ཅག་ཞེ་པོ་དེ་ལས་ཚང་འགྲོ་གི་འདུག་ག་ང་དེ་གཉིས་མི་དང་སྡོད་རྒྱུ་བྱུང་ན་ང་མི་ཚེ་སྐྱེལ་དུས་ང་ཁེ་བཟང་རེད་ཟེར། གང་ལྟར་ཁོ་བསམ་བློ་ཅིག་བཏང་མ་སོང་ང་། ང་བཏང་སོང་ང་། ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཁོ་བཙལ་སོང་ང་། ཡོད་མ་རེད་ད། ཅིག་བསམ་བློ་དངོས་གནས་བཏང་ཡོད་མ་རེད་ད། ད་དུང་བརྩེ་དུང་ཡིན་ན་ཅིག་ཅོག་སྨྱོ་ཀོ་ཞེ་པོ་ཟ་ཞིག་གི་རེད། བརྩེ་དུང་མ་རེད། ད་ད་དུང་རྡོག་རྡོག་བཞིན་དེ་གཉིད་སད་སད་ཀྱི་ཡོད་རེད། ཁོ་རྒྱབ་གཉེར་རྒྱག་དགོས་རེད། འོ་དེ་རྒྱབ་གཉེར་ལ་ཁྱེད་རང་རྒྱབ་གཉེར་བྱས་པ་རེད། དེ་རེད། གཉིད་སད་སད་པ་རེད། གཞན་དག་ཁ་སྐྱེ། ང་ཁོ་མཉམ་དུ་མ་བསྡད་པ་ན་ཁོ་དཀའ་ངལ་འཕྲད་ཀྱི་རེད། ཁོ་སྙིང་རྗེ་གི་རེད། ཁོ་ན་ཚ་དེ་སང་ང་ཁོ་མཉམ་དུ་བསྡད། དེ་འདྲའི་མི་སུ་གང་ཡོད་མ་རེད་ད། དང་པོ་ནས་བསམ་བློ་སྐྱོ་སྐྱོ་ཞེ་པོ་ཅིག་ང་ཁེ་བཟང་རག་ཡག་ཆེད་བསམ་སྟངས་ཅིག་བྱས་ཕ་གིར་འགྲིག་སོང་ང་། དང་པོ་ང་ཚོ་གྲོང་གསེབ་པའི་སོ་ཞིག་མེད་ན་མག་པ་ཅིག་བཙལ་བའི་ནས་ལས། མག་པ་དེ་ཤ་ཚ་བརྩེ་དུང་བྱས་ནས་མག་པ་བཙལ་རྒྱུ་མིན་པ། ང་ཚོའི་ཁྱིམ་ཚང་ནང་ལ་ལས་ཀ་བྱེད་མཁན་དགོས་ཀྱི་བཤད་བྱས་བཙལ་སོང་ང་། མདོ་དོན་རྡོག་རྡོག་བྱས་ན་མག་པ་བཙལ་རྒྱུ་མ་རེད་ད། གླང་གོག་བཙལ་རྒྱུ་རེད། གདོང་པ་དེ་འདྲས་བྱེད་ཀྱི་ཡོད་ན་མེད་ན་འདི་མི་ཤེས་ཏེ། འཕན་པོ་འདུག་བ་ཁག་ཅིག་ལ་ཡང་མག་པ་དང་པོ་སླེབས་པའི་ཉིན་ཀ་དེ་ཤོལ་དུ་འདུག་བ་ལག་པའི་ནང་འཐམ་བཅུག་ཡོད་རེད་ས། གདོང་པ་དེ་འདྲས་ཡིན་ན་མེད་ན་མི་ཤེས་ད། ད་ངས་རྒྱུས་མེད། དེའི་སྐོར་ལ་ངས་རྒྱུས་ཆེ་མེད། དཔེ་ཆ་ནང་ལ་མི་འདུག་དེ་ཀོ། གཟབ་སྤྲོས་དཔེ་ཆ་ལེགས་འདོད་རེད། བོད་ཆས་ཏག་ཏག་དཔེ་ཆ་ལེགས་འདོད་དེ་ཉི་མ་དང་པོ་ཉིན་ཀ་དེ་ཤོལ་ལ་ལག་པ་འཐམ་བཅུག་སོང་ང་། དེ་དུས་ནས་མ་བྱུང་ཚར་ཚར་རེད། ད་བསམ་བློ་གཏོང་ཉིན་རེ་བྱས་ནས་ད་འོང་ད་བྱུང་ཚར་མ་སོང་ཟེར་ཡ་དེ་ཆགས་ཚར་རེད། འོ་ད་ཁྱོད་ལས་ཀ་བྱས་འདི་རེད་ད་ཟེར་གྱི་ཡོད་འདི། ཁྱེད་རང་འདིའི་ནང་ལ་སྐོང་ཡག་དེ་འོ་འདི་ཡིན་ད་ཟེར་གྱི་ཡོད་རེད། ད་གཞན་དག་ཁེ་གི་ཡོད་མ་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་ད། ཁྱིམ་ཚང་ནང་ལས་ཀ་བྱེད་མཁན་དགོས་ཀྱི་ཟེར་བྱས་མནའ་མ་མང་པོ་སྐོང་རྒྱུ་རེད། གཞན་དག་ཁ་ཁའི་ཤ་ཚ་བརྩེ་དུང་སྐད་ཆ་ཡོད་མ་རེད་ད། སངས་རྒྱས་བསྟན་པའི་སྐད་ཆ་ཡོད་མ་རེད། བླ་མའི་སྐུ་ཚེ་བརྟན་ཡག་གི་སྐད་ཆ་ཡོད་མ་རེད། ང་ཚོའི་ཁྱིམ་ཚང་ནང་ལ་མི་ཆེ་ཉུང་དྲགས་ཤག་ཟེར་ལས་ཀ་བྱེད་མཁན་དགོས་ཀྱི་འོ་འདུག་སེ་རེད། ད་ཨ་མའི་བསམ་བློ་ནང་འདི་འདྲ་ཅིག་ཡོད་མ་རེད་ད། ཨ་མ་ཟེར་ཡག་དེ་དངོས་གནས་ང་ཚོ་ཡིད་ཆེས་100%ཐམ་པ་སྐྱེ་ཆོག་གི་རེད། སྐབས་རེ་སྐབས་རེ་ཨ་མའི་ཐབས་ཤེས་མ་འདང་པ་དང་ཨ་མའི་ཅིག་ཡོན་ཏན་མ་འདང་པ་སྟེང་ནས་སྐད་ཆ་ཤོད་སྟངས་དང་བྱེད་སྟངས་ཀྱི་ཐོག་ནས་ང་ཚོ་ཏིག་ཏིག་ཁོང་ཁྲོ་ལངས་སྲིད་པ་རེད། དེ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ཡོན་ཏན་མ་འདང་པ་དང་ཆུ་ཚད་མ་འདང་པ་སུ་ཡིན་ནའི་ལས་ཡོང་ཆོག་གི་རེད། ང་ཚོ་ལ་ཡོད་རེད། ངས་དེ་འདྲ་མ་བཤད་ཤོད་100%ཐམ་པ་ཆ་ཚང་འགྲིག་འགྱོ་ཡིན་གྱི་མ་རེད་ད། 10%ཙམ་ཅིག་མ་གཏོགས་འགྲིག་འགྱོ་ཨེ་ཡོད། 90%ཐམ་པ་ཕལ་ཆེར་ནོར་འགྱོ་ཡིན་གྱི་རེད། ཡོན་ཏན་མ་འདང་པ་ཆུ་ཚད་མ་འདང་པ་སུ་ཡིན་ནའི་ལས་ཡོད། སློབ་གྲྭའི་དགེ་རྒན་ལས་ཆུ་ཚད་མ་འདང་པ་ཡོད་རེད། སྐབས་རེ་སྐབས་རེ་ཨང་རྩིས་ཀྱི་ཐོབ་གྲངས་དེ་ནོར་བཅོས་རྒྱག་མཁན་དེ་འདྲ་ཡོད་རེད། དེ་ང་ཚོས་དེ་ཁོང་ཁྲོ་བྱེད་ཡ་མེད་པ། ཨ་མའི་ཡོན་ཚད་ཀྱིས་མ་འདང་པ་དངོས་གནས་ཡོང་གི་རེད། ཨ་མ་འཇོན་ཐང་ཡོད་པ་ཡོང་གི་རེད། ཨ་མ་འཇོན་ཐང་མེད་པ་ཡོང་། དེ་ལས་ང་ཚོ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ཁག་གཅིག་གི་ཆོ་མེད་སྐྱོ་དེ་འདྲ་འདུག་ག་ཨ་མས་སྐད་ཆ་ཁྱད་མཚར་ཞིག་བཤད་གི་རེད། ཡང་ཁག་ཡོད་མ་རེད། ཨ་མ་སློབ་གྲྭ་འགྲོ་མྱོང་ནི་ཡོད་མ་རེད། ཨ་མ་ཆུང་ཆུང་སྒང་ནས་གྲོང་གསེབ་ལ་བསྡད་པ་རེད། ཁྱོད་རང་སློབ་གྲྭ་དག་མོ་བཏང་ནས་དེ་ལས་མི་འདུག་གས་ནི། ཨ་ནི་ཨ་མ་ཡོང་ཡ་ཡོད་རེད་པས། ཁྱོད་རང་སློབ་གྲྭ་ཆེན་མོ་མཐོང་རྒྱུ་ལས་བསམ་བློ་གཏོང་སྟངས་དེ་ལས་མི་འདུག་གས་ནི། ཨ་ནི་ཨ་མ་སློབ་གྲྭ་ཅིག་འགྲོ་མ་མྱོང་ཙང་ཅང་ཡོང་ཡ་ཡོད་རེད་པས། ཁྱེད་བསམ་གཏོང་དང་། དེ་སོང་ད་ང་ཚོའི་ཕ་མ་ཁོང་ཁྲོ་བྱེད་ཡོད་མ་རེད་ད། ཕ་མ་ཁོང་ཁྲོ་བྱས་ན་ཉེས་དམིགས་བསམ་གྱིས་མི་ཁྱབ། ད་ཕ་མ་དགེ་རྒན་གཉིས་ད་ང་ཚོའི་དཔེ་བཀའ་དྲིན་གྱི་ནང་ནས་ཆེ་ཤོས་ནང་གི་ཆེ་ཤོས། ཆེ་ཤོས་ནང་གི་ཆེ་ཤོས། མི་ཚེ་འདི་ལ་སྐྱིད་པོ་ཡོང་དང་མ་ཡོང་ཟེར་ཡ་དེ་ཕ་མ་དགེ་རྒན་གཉིས་ལ་ཡག་པོ་བྱེད་དང་མ་བྱེད་དེ་ཐུག་གི་ཡོད་རེད། ཕ་མ་དགེ་རྒན་གཉིས་ལ་ཡག་པོ་ཞེ་པོ་བྱེད་ཐུབ་ཡིན་ན་མི་ཚེ་དེ་སྐྱིད་པོ་ཡོང་གི་རེད། ད་ལྟ་ང་ཚོ་འདུག་བལྟས་སྡོད་སྡོད་འདུག་ཨ། སྣང་རྫོང་གི་མི་ཁྱེད་རང་ཚོ་ད་འདུག་བལྟས་སྡོད་སྡོད་འདུག་ཨ། སྤྱིར་བཏང་ལུང་པ་ཚུལ་གཅིག་ཁ་རོང་དོག་པོ་ཅིག་དང་གཅིག་འདུག་སྟེ། མི་དེ་ཚོ་གང་ག་སྣུམ་ཞག་དོད་པོ་ཅིག་འདུག་སྣུམ་ཙི་ཙི་ཞིག་འདུག་ཡིན་མདོག་ཁ་པོ་ཅིག་འདུག་ད་ལྟ་སོ་ཏི་པའི་སྐོར་ཞིག་དང་སོ་ནམ་ལ་ཅིག་ཨོ་ཙི་མེད་འགྲོ་བསམ་བསམ་ཞིག་འདུག་ད་ཡིན་ནའི་ང་ཚོ་གཟབ་གཟབ་བྱེད་ཡ། ད་ལྟ་ལུང་པ་ལ་ཡ་ས་ཆུ་ཡུལ་ཆུ་སོགས་བལྟས་ཚེ་བསྡད་ཞིག་མེད་འགྲོ་བསམ་འདུག་མི་གང་ག་སྣུམ་ཙི་ཙི་ཅིག་ཡིན་མདོག་ཁ་པོ་ཅིག་འདུག་ད་ཡིན་ནའི་ཕ་མ་ལ་ད་ང་ཚོ་གཟབ་གཟབ་བྱེད་ཡ་དེ་ཕ་མ་རེད། ཕ་མ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། བུ་ན་བ་ལས་སོ་སོ་ན་བ་ལྡང་གི་འདུག་ག། ན་ན་བདག་ལས་ཁོ་རང་ན་བ་ལྡང་ཟེར་གི་འདུག་ག། འདི་སོ་སོའི་བུ་ན་བ་དང་ཨ་མ་ཁོ་རང་ན་བ་བྱས་ན་ཨ་མ་ཁོ་རང་ན་བ་དེ་ལྡང་གི་རེད། ཨ་མོ་ད་ཞེ་པོ་འདུག་ག་ཡ། ཧ་ལས་པ་རེད་འདུག་ག། དཔྲལ་བའི་མིག་དང་ཁོང་པའི་སྙིང་བཞིན་དུ་བྱེད། ད་ང་ཚོ་ཡན་ལག་གི་ནང་ནས་དབང་པོའི་ནང་ནས་གལ་ཆེ་ཤོས་ནི་མ་གཞི་དབང་པོ་གང་གལ་ཆེན་པོ་རེད། དཔེར་ན་ལག་པ་གལ་ཆེན་པོ་རེད། རྐང་པ་གལ་ཆེན་པོ་རེད། ཨམ་ཅོག་གལ་ཆེན་པོ་ཞེ་དྲག་རེད། དེ་གའི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་མིག་འདི་ཆགས་བསྡད་རེད། ལག་པ་མེད་ནའི་ལས་མིག་ཡོད་རོགས་བྱས་ན་འགྲིག་གི་ཡོད་རེད། ཨམ་ཅོག་འདི་ལྷེབ་ཙེ་དེ་མེད་ནའི་ལས་མིག་ཡོད་རོགས་བྱས་ན་འགྲིག་གི་ཡོད་རེད། སྣ་ཁུང་འདི་ནས་ཕར་བང་སྐྱོར་ཡིན་ནའི་ལས་མིག་ཡོད་རོགས་བྱས་ན་འགྲིག་གི་ཡོད་རེད། སྣ་ལེབ་དེ་འདྲ་ཡིན་ནའི་ལས་མིག་ཡོད་རོགས་བྱས་ན་འགྲིག་གི་ཡོད་རེད། ད་མིག་མེད་ཚར་སོང་ན་ཨ་ནི་མི་ཚེ་གཅིག་ནག་ཁུང་ནང་སྡོད་རྒྱུ་རེད་ད། ད་གཞན་དག་ཨ་ལས་གཅིག་ང་ཚོས་ལས་ཀ་བྱེད་ཡག་དང་དཔེ་ཆ་ལྟ་ཡག་དང་དེ་ནས་ཀྱི་རྩིས་གཞི་དེ་ཕར་ཕྱིན་ཆབ་ཆེན་དེ་མི་གཞན་དག་ཅིག་གིས་ཁྲིད་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་ཆ་ཚང་མི་འཕྲོ་བརླག་རང་ད་མི་ཕྱེད་ཀ་རང་ཆགས་པ་རེད། མིག་འདི་གལ་ཆེན་པོ་ཞེ་པོ་ཆགས། ད་ཨ་མས་སོ་སོའི་སྤུ་གུ་འདི་ག་གི་ཚོད་ལྟ་གི་ཡོད་ཟེར་ན་ཨ་མའི་མིག་ནང་ལ་སོ་སོའི་མིག་ལས་རྩ་ཆེ་བརྩི་གི་ཡོད་རེད། དཔྲལ་བའི་མིག་ལས་རྩ་ཆེ་བ་ཞིག་ད་ང་ཚོ་ཁོག་པའི་ནང་ལ་མཆིན་པ་ཟེར་འདྲ་དང་སྙིང་ཟེར་འདྲ་དང་གློ་བ་ཟེར་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ག། དེ་གའི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྙིང་རེད་འདུག་ག། ད་སྙིང་འདི་ང་ཚོ་ཡག་པོ་ཞིག་མ་བྱས་ན་སྲོག་ལ་ཉེན་ཁ་ཡོད་རེད། མཁྲིས་པ་རེད་ཅིག་ང་ཚོ་གློ་བ་དང་དེ་འདྲ་ལ་ཡང་སྲོག་ལ་ཉེན་ཁ་ཟེར་དམིགས་བསལ་ཁེལ་ཡོད་མ་རེད། ད་སྙིང་འདི་ཉེན་ཁ་ཆེ་པོ་ཞེ་པོ་ཅིག་ད་ཨ་མས་ཁོག་པའི་ནང་གི་སྙིང་ནང་བཞིན་གྱི་གཅེས་པོ་ཞེ་པོ་ཅིག་སྤུ་གུ་དེ་དཔེ་གཅེས་གཅེས་གོང་གོང་ཞེ་པོ་ཅིག་བྱེད་རིགས་ཡོད་རེད། ཧ་ལས་པའི་གཅེས་གཅེས་གོང་གོང་། ང་ཚོས་སྤུ་གུ་བསྟོད་བསྔགས་བཏང་དུས་ཨ་མ་ཞེ་པོ་དགའ་བསྡད་ཀྱི་འདུག། སྤུ་གུ་མདོག་ཉེས་པ་ཅིག་ལ་མེད་ནའི་ལས་ཨ་མ་དེ་འཁྲིས་ལ་ཡང་འོ་ཙི་བའི་སྤུ་གུ་དེ་མི་སྙིང་རྗེ་མོ་ཞེ་པོ་ཅིག་འདུག་ག་ཟེར་བྱས། སྤུ་གུ་གྲུང་རིག་རིག་ཅིག་ཡིན་མདོག་ཁ་པོ་ཞིག་འདུག་ག་ཟེར་ལབ་དུས་ཨ་མ་ཞེ་པོ་དགའ་སྡོད་ག་ཞིག་གི་འདུག་པ། སྙིང་རྗེ། ད་དེ་སྡུག་པ་ཟེར་མཁན་མ་རེད། སྙིང་རྗེ་ཨ་མ་དེ་སྤུ་གུ་དེ་ལ་དགའ་སྣང་ཡོད་ཙང་འོ་དེ་རེད། གཞན་དག་ག་གེ་མ་རེད། སྡུག་པ་ག་གེ་མ་རེད། ད་དེ་ཡག་རྟགས་རེད། སྤུ་གུ་དེ་ལ་དགའ་སྣང་ཡོད་ཙང་དེའི་ཐོག་གི་སོ་སོའི་དགའ་ས་དེ་ལ་བསྟོད་བསྔགས་བཏང་ཙང་ཨ་ནི་སོ་སོ་དགའ་པོ་རེད་ཤག། དཔེར་ན་མཚམས་མཚམས་ང་ཚོ་དེ་བྱ་དགའ་ནང་དུ་བསྡད་ཤེས་དུས་མི་ཁ་ཅིག་གིས་ཆོས་ལ་ཡ་ཅིག་རེད་མ་རེད་དོན་དག་སུ་བཤད་འདོད་དང་ང་ཚོ་སྐྱིད་པོ་ནང་མི་འདུག་གོ། ཁོང་རེ་ཟིག་དང་ཁོ་ཨ་ཕའི་རོ་སང་ས་རེ་དྲན་གྱི་འདུག་གོ། དེ་ག་རེ་ཟེར་དུས་ད་ང་ཚོའི་དགའ་ས་དེ་ཁོས་དམའ་འབེབས་བཏང་གི་དེ་ད་ཨ་ནི་ང་ཚོ་སྐྱིད་པོ་ཡོད་མ་རེད། འོ་དེ་ད་གཅིག་པ་རེད། ད་ཨ་མས་དགའ་ས་དེ་སུ་ཆགས་བསྡད་ཟེར་ན་སྤུ་གུ་དེ་རེད། སྤུ་གུ་དེ་ང་ཚོས་བསྟོད་བསྔགས་བཏང་དུས་དུ་ཨ་ནི་ཨ་མ་སྐྱིད་པོ་ཞེ་པོ་ཆགས་བྱས་དུས་ཨ། འོ་དུ་ཟེར་བ། ད་སྤུ་གུ་དེ་སྨད་ར་དང་སྤུ་གུ་མདོག་ཉེས་རེད་ཤག་གཅིག་རེད་ཤག་མ་རེད་ཤག་ཟེར་གྱི་བསྡད་ན་ཨ་ནི་ཨ་མ་མ་སྐྱིད་པ་ཆགས་དུས་ཨ། རྒྱུ་མཚན་དེ་རེད། ཨ་མ་ཁོ་རང་ལ་ལབ་པ་ལས་སྤུ་གུ་ལབ་པ་སྡུག་གི་ཡོད་རེད། ཕོག་ཆེ་གི་རེད་དེ། སེམས་ནང་ལ་ཞེ་པོ་རྩིས་སྡོད་རེད་པ། ཞེ་པོ་ཅིག་རྩིས་སྡོད་རེད་པ། འོ་དེ་རེད་ད། ད་ཁོག་པའི་སྙིང་ནང་བཞིན་བྱས་ནས་གཅེས་གཅེས་བྱས་ནས་བསྐྱངས་པ་རེད་ཅེས་སྙིང་བཞིན་དུ། གཅེས་པ་ཚད་མེད་བཟོད་པས་གླགས་མ་མཆིས་ཞེས་ད་དངོས་གནས་རེད། ད་རྡོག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 ་ལ་བཤད་སོང་ན་གང་ལྟར་སྤུ་གུ་དོན་དག་ལ་ཡང་ཨ་མས་སྡུག་བསྔལ་འདི་དང་འདི་མྱངས་ཟེར་མེད་དུ་ད་ཧ་ལས་པ། སྔོན་མ་60་རེ་གྲངས་ནང་ལ་ཡང་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཆགས་བསྡད་པ་གི་འདུག་ད་འདི་ཕལ་ཆེར་ཁྱེད་ཚོ་ལོ་ཆུང་ངུ་ཚོས་ཕལ་ཆེར་ཤེས་མདོག་ཁ་པོ་མ་རེད། ངས་རྒྱུས་ཅང་མེད། ང་ཨེ་དེ་འདྲས་ཀྱི་སྤུ་གུ་མ་རེད། ད་ང་ཚོ་དེ་རྒན་འཁོགས་ཚོས་རྒྱུས་ཡོད་རེད་ཆགས་བསྡད་ཀྱི་ཡོད་རེད་པ། 60་རེ་གྲངས་ནང་ལ་ཡང་ང་ཚོ་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཞེ་པོ་ཆགས་པ་རེད། མུ་གེ་བརྒྱབ་པ་རེད། ད་མུ་གེ་བརྒྱབ་བསྡད་པའི་ཁ་ཐུག་སླེབས་དུས་དུ་རྩམ་པ་རེ་ཞིག་བལྟས་ཙང་དེ་སྤུ་གུ་དེ་ཨ་མ་སོ་སོ་སྡུག་རུས་རྒྱག་གི་ཡོད་རེད། དེ་ག་ཚོད་ཅིག་སྙིང་སྟོབས་ཡོད་རེད་ད་ཨ་མ་ཟེར་མཁན་དེ་ལ། པ་ཕས་ཕལ་ཆེར་སྤུ་གུའི་རྩམ་པ་དེ་ནས་ཧབ་ཐོབ་རྒྱག་ཡག་གི་ཉེན་ཁ་ཡོད་རེད། ཐུར་མ་གང་ཚུན་ཞབས་ཞབས་ཟ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་བཟོད་པས་གླགས་མ་མཆིས་ཟེར་ནས་དངོས་གནས་རེད། ད་ཨ་མས་དཀའ་ལས་ཞེ་པོ་བརྒྱབ་ཤོར་བ་གླགས་མ་མཆིས། བུ་ཕྲུག་རྒྱགས་པས་གཅེན་པོ་ག་ལ་ཤེས། ད་དེ་དངོས་གནས་རེད་ད། ད་བུ་ཕྲུག་རྒྱགས་པ། བུ་ཕྲུག་རྒྱགས་པ་ཟེར་ལབ་དུས་བུ་ཕྲུག་གཅེན་ལག་ཤོར་མགྱོགས། བུ་ཕྲུག་ཡོན་ཏན་མེད་དུ་མགྱོགས། བུ་ཕྲུག་བསོད་བདེ་སྐམ་པོ།